From Washington, you're listening to the latest news on the Voice of America. ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གིས་ང་ཚོའི་ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2045་རབ་གནས་ས་ཁྱི་ལོའི་བོད་ཟླ་3་པའི་ཚེས་1་དང་། ཕྱི་ལོ་2018་ཀྱི་ཟླ་བ་4་པའི་ཚེས་16་གཟའ་ཟླ་བའི་ཉིན་གྱི་དགོང་མོའི་ལས་རིམ་ཐོག་མ་དེ་ད་ལྟ་འགོ་འཛུགས་རྒྱུ་ཡིན། ལས་རིམ་ངོ་སྤྲོད་བྱེད་མཁན་པད་མ་རྡོ་རྗེ་ཡིན། དེ་རིང་གི་ལས་རིམ་གྱི་ནང་དུ། གོང་ས་མཆོག་གིས་བཞུགས་སྒར་རྡ་རམ་ས་ལ་རུ་ཕྱི་རྒྱལ་པ་མང་པོ་ལ་བཀའ་མོལ་གནང་བའི་སྐབས་སུ། བོད་ཀྱི་རིག་གཞུང་མི་ཉམས་རྒྱུན་འཛིན་བྱ་རྒྱུ་ནི། ཕྱིར་ཕོ་བྲང་པོ་ཏཱ་ལ་ལ་ལོག་རྒྱུ་ལས་ཀྱང་གལ་ཆེན་པོ་ཡིན་ཞེས་གསུངས་ཡོད་པ་དང་། རྒྱ་ནག་ཏུ་རྒྱུག་ཆེ་བའི་པོད་ཕྲན་གྱི་ནང་དུ་མཚན་མཐུན་དགའ་རོགས་དང་འབྲེལ་བའི་གནས་ཚུལ་ནག་བསུབ་བཏང་བར་ངོ་རྒོལ་ཤུགས་ཆེན་པོ་བྱུང་བ། རྒྱ་ནག་གི་སྣང་བརྙན་ཇེ་ལེགས་སུ་གཏོང་ཆེད། ཕྱི་རྒྱལ་ཁག་ཏུ་ཐབས་ཇུས་གཉིས་སྤེལ་བཞིན་པ། སི་རི་ཡ་གཞུང་ལ་རོགས་རམ་བྱེད་མཁན་ཨུ་རུ་སུ་གི་བཟོ་ཚོང་ལས་ཁང་ཁག་ཅིག་ལ་ཨ་རིས་གསར་དུ་དཔལ་འབྱོར་ཉེས་ཆད་འགེལ་རྒྱུ་ཡིན་པ། རྒྱ་གར་དུ་བཙན་གཡེམ་གྱི་གནད་དོན་ལ་དོ་སྣང་སྔར་ལས་ལྷག་པ་བྱུང་སྟེ། སྲིད་དོན་པ་དང་ཉེན་རྟོག་མི་སྣ་མང་པོ་ཞིག་ལ་ཡང་སྐྱོན་འཛུགས་བྱེད་བཞིན་པ། དེ་བཞིན་དུ་དེ་རིང་གི་ཕ་ཡུལ་གླེང་སྟེགས་ལས་རིམ་ནང་དུ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་ཀྱི་སྙན་ཐོ་གསར་བ་ཞིག་བཏོན་ཡོད་པ། དེའི་ནང་དོན་སོགས་ཡོད། ད་ལྟ་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་འཛམ་གླིང་གསར་འགྱུར་གལ་ཆེན་ཁག་ཅིག་ངོ་སྤྲོད་ཞུ་རྒྱུ་རེད། རྒྱ་ཆེའི་རླུང་འཕྲིན་གསན་མཁན་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ་བ་དང་ཆབས་ཅིག་དོ་དགོང་གི་གསར་འགྱུར་ཁག་ཞུ་རྒྱུའི་ཐོག་མར། ར་ཤི་ཡའི་སྲིད་གཞུང་གིས་དེ་རིང་རེས་གཟའ་ཟླ་བའི་ཉིན། བརྗོད་པར་བྱས་ན། གཟའ་འཁོར་སྔོན་མ་སི་རི་ཡའི་གྲོང་ཁྱེར་ཌུ་མ་ནང་སི་རི་ཡའི་སྲིད་གཞུང་གིས་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཡོད་མེད་ཐོག་ཞིབ་འཇུག་བྱེད་རྒྱུའི་ལས་འཆར་དེ་དག་ནང་ར་ཤི་ཡས་ཐེ་བྱུས་བྱ་རྩིས་མེད་ཅེས་གསལ་སྟོན་བྱས་ཡོད་པ་རེད། དེ་ཡང་རྫས་སྦྱོར་གོ་མཚོན་བཀག་སྡོམ་བྱེད་མཁན་ཚོགས་པ་དེ་ཡིས་སི་རི་ཡའི་གྲོང་ཁྱེར་ཌུ་མའི་ནང་ཉམས་ཞིབ་བྱེད་མཁན་རུ་ཁག་ཞིག་མངགས་གཏོང་བྱས་ཡོད་པ་དེ་ཁར། དེ་རིང་གཟའ་ཟླ་བའི་ཉིན་འབྲེལ་ཡོད་གནས་སྟངས་ཁག་གི་ཐོག་གྲོས་བསྡུར་བྱེད་རྒྱུའི་སླད་ཛ་དྲག་གི་ཚོགས་འདུ་ཞིག་ཚུགས་ཡོད་པ་རེད། ཨ་མི་རི་ཀ་དང་ཧྥ་རན་སི། དབྱིན་ཡུལ་བཅས་ནས་སི་རི་ཡའི་གྲོང་ཁྱེར་ཌུ་མ་ནང་རྫས་སྦྱོར་དུག་རླངས་གཏོང་མཁན་སི་རི་ཡའི་སྲིད་འཛིན་སྐུ་ཞབས་བ་ཤར་ཨལ་ཨ་སад་ཡིན་པའི་ནག་ཉེས་སྐྱོན་འཛུགས་བྱས་ཡོད་པ་དེ་ཐོག་ནས། ད་ལན་རེས་གཟའ་སྤེན་པའི་ཉིན་སི་རི་ཡའི་རྫས་སྦྱོར་བཟོ་སྐྲུན་བྱེད་ཡུལ་ལྟེ་གནས་ཁག་ཅིག་ལ་གཏོར་རྒོལ་བཏང་ཡོད་པ་རེད། འོན་ཀྱང་གོང་ཞུས་སྐྱོན་བརྗོད་དེ་དག་ལ་ར་ཤི་ཡ་དང་སི་རི་ཡའི་སྲིད་གཞུང་གཉིས་ནས་ཁས་ལེན་བྱེད་ཀྱི་མེད་པ་རེད། དབྱིན་ཇིའི་ཕྱི་སྲིད་བློན་ཆེན་སྐུ་ཞབས་བོ་རིས་ཇོན་སོན་གྱིས་མཐུན་ཕྱོགས་རྒྱལ་ཁབ་གསུམ་གྱིས་སི་རི་ཡའི་ནང་ཡོད་རྫས་སྦྱོར་གོ་མཚོན་བཟོ་སྐྲུན་བྱེད་ཡུལ་ཁག་ལ་དམིགས་བཀར་གཏོར་རྒོལ་བྱས་པ་དེ་དག་འོས་ཤིང་འཚམ་པའི་བྱ་སྤྱོད་ཞིག་ཡིན་ཞེས་དེ་རིང་རེས་གཟའ་ཟླ་བའི་ཉིན་བསྐྱར་དུ་ནན་བརྗོད་གནང་ཡོད་པ་རེད། ཡོ་རོབ་མཉམ་འབྲེལ་མཐུན་ཚོགས་ནས་སི་རི་ཡའི་སྲིད་གཞུང་གིས་རང་གི་མི་སེར་ཚོའི་ཐོག་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་པ་དེར་སྐྱོན་བརྗོད་དང་སྦྲགས། རྒྱལ་སྤྱིའི་ཞིབ་དཔྱོད་པའི་བྱ་སྤྱོད་ལ་རྒྱབ་སྐྱོར་ཞུ་གི་ཡོད་ཅེས་བཤད་ཡོད་པ་རེད། གླིང་ཆེན་ཨ་ཧྥེ་རི་ཁའི་ནུབ་ངོས་ཡུལ་གྲུ་མ་ལི་ཡུལ་གྱི་བྱང་ཕྱོགས་ཁུལ་དུ་རྒྱལ་སྤྱིའི་ཞི་བདེ་སྲུང་དམག་གནས་སྡོད་བྱེད་ཡུལ་དེར་དྲག་སྤྱོད་པ་ཁག་ཅིག་གིས་གཏོར་རྒོལ་བྱས་ཡོད་པ་དེར་དེ་རིང་རྒྱལ་སྤྱིའི་བདེ་འཇགས་ལྷན་ཁང་ནས་སྐྱོན་བརྗོད་ཤུགས་ཆེ་ཞིག་བྱས་ཡོད་པ་རེད། དེ་ཡང་ཐུམ་བག་ཏུ་ནང་གི་དོན་རྐྱེན་དེའི་ནང་། སྦ་ཀུ་ཧྥ་སོ་ནས་ཡིན་པའི་ཞི་བདེ་སྲུང་དམག་ཅིག་ལ་སྲོག་སྐྱོན་བྱུང་ཡོད་པ་དེ་ཁར། མང་པོར་རྨས་སྐྱོན་ཕོག་ཡོད་པ་མ་ཚད། རྒོལ་རྡུང་དེའི་འོག་ཧྥ་རན་སི་ཡུལ་ནས་ཡིན་པ་ཞི་བདེ་སྲུང་དམག་བདུན་ལ་ཡང་རྨས་སྐྱོན་ཕོག་ཡོད་པའི་གནས་ཚུལ་སྤེལ་འདུག། མཉམ་འབྲེལ་གསར་ཤོག་ནས་སྤེལ་བའི་གནས་ཚུལ་ལ་གཞིགས་ན། གོང་ཞུས་དོན་རྐྱེན་དེའི་ནང་ཕན་ཚུན་མེ་མདའ་རྒྱག་རེས་བྱུང་བ་དེའི་འོག་གཏོར་རྒོལ་བྱེད་མཁན་ལྟ་བ་མཐའ་ལྷུང་བ་མི་གྲངས་15་ཙམ་ཞིག་རྐྱེན་ལམ་དུ་སོང་ཡོད་པའི་སྐོར་གསལ་སྟོན་བྱས་ཡོད་པ་རེད། ཧྥ་རན་སི་ཡུལ་གྱི་དཔུང་དམག་ཚོས་བཤད་པར་བྱས་ན། ད་ལན་བྱེས་སྡོད་ལག་དམར་བ་ཁག་གིས་ཁུལ་དེར་ཡོད་པ་རྒྱལ་སྤྱིའི་ཞི་བདེ་སྲུང་དམག་ཚོས་སྒྲིག་ཆས་གྱོན་ནས་ཡོང་སྟེ། གཏོར་རྒོལ་བཏང་སྟངས་དེ་དག་ཧ་ཅང་མགོ་རྙོག་པོ་ཞིག་དང་གསང་བའི་ཐོག་ནས་སྤེལ་བ་ཞིག་ཡིན་པའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་བཀོད་འདོམས་ལས་ཁང་གི་འགན་འཛིན་སྐུ་ཞབས་ཇེན་ཕེ་རི་ཡིས་ད་རང་ཊུའི་ཊར་དྲ་ལམ་སྟེང་གནས་ཚུལ་བཀོད་ཡོད་པ་དེ་ནང་། ང་ཚོས་མ་ལི་ཡུལ་ལ་རྒྱབ་སྐྱོར་བྱས་པའི་ཐོག་ནས་ཁུལ་དེར་ཞི་བདེ་བརྟན་ལྷིང་བསྐྲུན་རྒྱུའི་ཆོད་སེམས་ལ་འགྱུར་བ་མེད་ཅེས་གསུངས་ཡོད་པ་རེད། མཉམ་འབྲེལ་རྒྱལ་ཚོགས་ཀྱི་བདེ་འཇགས་ལྷན་ཁང་ནས། རྒྱལ་ཚོགས་ཀྱི་ཞི་བདེ་སྲུང་དམག་ཚོར་དམིགས་བཀར་རྒོལ་རྡུང་བྱེད་མཁན་དེ་དག་སུ་ཡིན་འཕྲལ་དུ་རྩད་གཅོད་བྱ་དགོས་ཀྱི་ཡོད་ཅེས་མ་ལིའི་གཞུང་ལ་བཀའ་བཀོད་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་རྒྱང་སྲིང་རླུང་འཕྲིན་ཁང་ནས་གསར་འགྱུར་སྙན་སྒྲོན་ཞུ་གི་ཡོད། མཱན་མཱར་སྲིད་གཞུང་གིས་བང་ལ་དེཤ་ནང་ནས་ཕྱིར་ལོག་བྱས་པ་རོ་ཧིན་ཇཱ་སྐྱབས་བཅོལ་བའི་ཁྱིམ་ཚང་བཞི་ལ་རྒྱབ་གཉེར་ལག་འཁྱེར་སྤྲད་ནས་ཚུར་ལེན་བྱས་ཡོད་པའི་སྐོར་གསལ་སྟོན་བྱས་པའི་གནས་ཚུལ་དེར་བང་ལ་དེཤ་སྲིད་གཞུང་གིས་ཁས་ལེན་བྱེད་ཀྱི་མེད་པ་རེད། དེ་ཡང་བང་ལ་དེཤ་ནང་ཡོད་སྐྱབས་བཅོལ་བ་ཕྱིར་ལོག་བྱ་རྒྱུ་དང་ཉེན་སྐྱོབ་ལས་ཁང་གི་འགན་འཛིན་སྐུ་ཞབས་ཨབ་དུལ་ཁ་ལམ་གྱིས་རོའི་ཊར་གསར་འགྱུར་ལས་ཁང་ལ་གསུངས་གསལ་བྱས་ན། མཱན་མཱར་སྲིད་གཞུང་གིས་ཐེར་འདོན་བྱས་པའི་ཁྱིམ་ཚང་དེ་ཡིས་ས་མཚམས་བརྒལ་ནས་བང་ལ་དེཤ་ནང་རྩ་བ་ནས་སླེབས་མེད་པའི་སྐོར་དང་། ལས་འཆར་འདི་ནི་མཱན་མཱར་སྲིད་གཞུང་གིས་ཆེད་དུ་མངགས་ནས་སྤེལ་བའི་དྲིལ་བསྒྲགས་ཤིག་ཡིན་ཞེས་གསུངས་ཡོད་པ་ནང་ལྟར། བང་ལ་དེཤ་ཡུལ་གྱི་ནང་སྲིད་བློན་ཆེན་ནས་ཀྱང་དེ་དང་འདྲ་བའི་སྐྱོན་བརྗོད་གནང་ཡོད་པ་རེད། འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་ཚོས་ཀྱང་གོང་ཞུས་གནས་ཚུལ་དེ་དག་དྲིལ་བསྒྲགས་ཁོ་ནའི་ཆེད་དུ་ཡིན་པ་མ་གཏོགས། ད་ལྟའི་ཆར་མཱན་མཱར་སྲིད་གཞུང་གིས་རོ་ཧིན་ཇཱ་སྐྱབས་བཅོལ་བ་དེ་དག་ཕྱིར་ལོག་བྱས་པའི་མཚམས་སུ་བདེ་འཇགས་གནས་སྟངས་ཐོག་དཀའ་ངལ་འཕྲད་སྲིད་པའི་གནད་དོན་ཁག་གི་ཐོག་ལ་ཡང་རེ་སྐུལ་བྱས་པ་ཁག་ད་ལྟའི་ཆར་འགྲུབ་ཐུབ་མེད་པའི་སྐོར་ལ་འགྲེལ་བརྗོད་བྱས་འདུག་དེ་བཞིན་མཉམ་འབྲེལ་རྒྱལ་ཚོགས་སྐྱབས་བཅོལ་ལས་ཁང་ནས་བང་ལ་དེཤ་ནང་ཡོད་རོ་ཧིན་ཇཱའི་མི་རིགས་སྐྱབས་བཅོལ་བ་རྣམས་བདེ་བླག་ངང་བློ་ཡིད་ཚིམ་པའི་ཐོག་ནས་ཕྱིར་ལོག་བྱ་རྒྱུ་དང་ཡུན་གནས་ཐུབ་རྒྱུའི་གནས་སྟངས་ཤིག་མེད་པ་མ་ཚད། ཕྱི་དངོས་པོའི་སྡོད་སྒར་དང་ཆ་རྐྱེན་ཁག་བསྒྲུབ་རྒྱུ་གཅིག་པུ་མ་ཡིན་པར། སྐྱབས་བཅོལ་བ་དེ་དག་མ་འོངས་པར་ཞི་བདེ་བརྟན་ལྷིང་ངང་འཚོ་གནས་ཐུབ་པ་བཟོ་རྒྱུའི་ལས་འགན་ཆ་ཚང་མཱན་མཱར་སྲིད་གཞུང་ལ་ཡོད་པའི་ནན་བརྗོད་ཡང་བྱས་ཡོད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ལྕམ་ཕག་གུན་ཧི་ཡིས། ཁྲིམས་ཞིབ་ལས་ཁང་ནས་ཁོང་ལ་མི་ལོ་24རིང་དོ་དམ་བཙོན་འཇུག་བྱེད་རྒྱུའི་ཐག་གཅོད་བྱས་པ་དེར་ཞུ་གཏུག་གནང་གི་མིན་ཞེས་གསུངས་ཡོད་པ་རེད། དེ་ཡང་ཡོ་ནབ་གསར་འགྱུར་ལས་ཁང་གིས་དེ་རིང་སྤེལ་བའི་གནས་ཚུལ་ཁག་ནང་གཞིགས་ན། ད་ལན་རེས་གཟའ་པ་སངས་ཉིན་སྲིད་འཛིན་ཟུར་པ་ལྕམ་ཕག་གུན་ཧི་ཡི་གཅུང་མོ་དེ་ཡིས་ཁྲིམས་ཁང་ལ་ཞུ་འབུལ་སྙན་ཞུ་ཞིག་ཕུལ་ཡོད་པ་དེར། རྩིས་མེད་གཏང་དགོས་པའི་རེ་སྐུལ་ཞིག་ཞུས་ཡོད་འདུག་གྱོད་འཛུགས་ཁྲིམས་རྩོད་པ་ཚོས་སྲིད་འཛིན་ཟུར་པ་ལྕམ་ཕག་ལ་ཁྲིམས་ཐོག་ཉེས་ཆད་ལྕི་པོ་ཞིག་གཏོང་རྒྱུར་འབད་བརྩོན་བྱེད་ཀྱི་ཡོད་པར་བརྟེན། ཞུ་འབུལ་སྙན་ཞུ་ཕུལ་ཡོད་མེད་ལ་མ་ལྟོས་པར་ཁྲིམས་བཤེར་ལས་འཆར་ཁག་མུ་མཐུད་ནས་སྤེལ་རྒྱུ་ཡོད་པ་རེད། དེའི་གོང་སྲིད་འཛིན་ཟུར་པ་ལྕམ་ཕག་གུན་ཧི་ཡིས། ཁོང་ལ་ནག་ཉེས་སྐྱོན་འཛུགས་བྱས་པ་ཁག་དྲང་བདེན་གྱི་སྒོ་ནས་བྱས་པ་ཞིག་མ་ཡིན་པར་ངོས་འཛིན་དང་སྦྲགས། ཁྲིམས་བཤེར་ལས་འཆར་ཁག་གི་ནང་ཁྲིམས་འཆར་ལ་ངོ་བཅར་ཞུས་མེད་པ་རེད། ན་ནིང་། རྩ་ཁྲིམས་ལས་ཁང་གིས་ལྕམ་ཕག་གུན་ཧི་ཡི་སྐུ་སྒེར་གྲོགས་མོ་ཞིག་དང་ངན་པ་ལག་འབྲེལ་ཐོག་བཟོ་ཚོང་ལས་ཁང་ཁག་ནས་ཨ་སྒོར་ས་ཡ་70ཙམ་གྱི་ཞལ་འདེབས་ལེན་ཡོད་པའི་ནག་ཉེས་སྐྱོན་འཛུགས་བྱས་ཏེ་སྲིད་འཛིན་ལས་ཐོག་ནས་གནས་དབྱུང་བཏང་ཡོད་པ་མ་ཚད། དོ་དམ་བཙོན་འཇུག་བྱེད་རྒྱུའི་ཁྲིམས་ཐག་ཡང་བཅད་ཡོད་པ་རེད། དེང་སྐབས་རྒྱ་ནག་དང་ཨ་མི་རི་ཀ་གཉིས་དབར་ཚོང་གི་འགྲན་རྩོད་དང་འབྲེལ་བའི་འཁྲུག་རྩོད་ཞིག་ལངས་ཀྱི་ཡོད་པ་འདིའི་ཐོག་རྒྱ་ནག་གི་རྒྱལ་ས་པེ་ཅིན་དང་ཨ་མི་རི་ཀའི་ནང་གི་ཅ་དངོས་བེད་སྤྱོད་བྱེད་མཁན་དང་ཉོ་ཚོང་བྱེད་མཁན་ཚང་མས་དོ་སྣང་ཆེན་པོའི་སྒོ་ནས་ལྟ་བཞིན་ཡོད་པ་རེད། དེ་ཡང་ཨ་མི་རི་ཀ་དང་རྒྱ་ནག་གཉིས་དབར་ཁྲོམ་རའི་ནང་གི་ཅ་དངོས་ཁག་གི་ཐོག་སྒོ་ཁྲལ་མཐོ་རུ་གཏོང་རྒྱུའི་གནད་དོན་དང་། རིག་དངོས་བདག་དབང་གི་རྩོད་གླེང་འདི་དག་གིས་དངོས་སུ་ཕྱོགས་གཉིས་ཀའི་ཁྲོམ་རའི་ནང་དངོས་ཟོག་ཁག་གི་རིན་གོང་མཐོ་རུ་འགྲོ་གི་ཡོད་མེད་དང་། རྒྱལ་ཁབ་གཉིས་ཀྱི་འགྲན་རྩོད་ཤུགས་ཆེ་སོང་བའི་གནས་སྟངས་འདི་ཡིས་ཅ་དངོས་ལོངས་སྤྱོད་བྱེད་མཁན་མི་མང་ཚོར་ཤུགས་རྐྱེན་ཇི་ཙམ་ཞིག་ཡོང་གི་ཡོད་མེད་ཀྱི་གནས་སྟངས་དེར་བློ་འཚབ་ཆེན་པོ་ཡོང་གི་ཡོད་པ་རེད། ཉན་མཁན་རྣམ་པས་ད་ལྟ་ཉན་བཞིན་པ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ཡིན། དེ་རིང་གི་ལས་རིམ་འདི་གི་ནང་དུ་རྒྱ་ནག་ཏུ་རྒྱུག་ཆེ་བའི་པོད་ཕྲན་གྱི་ནང་དུ་མཚན་མཐུན་དགའ་རོགས་དང་འབྲེལ་བའི་གནས་ཚུལ་ནག་བསུབ་གཏོང་བར་ངོ་རྒོལ་ཤུགས་ཆེན་པོ་བྱུང་བ་དང་། རྒྱ་ནག་གི་སྣང་བརྙན་ཇེ་ལེགས་སུ་གཏོང་ཆེད་ཕྱི་རྒྱལ་ཁག་ཏུ་ཐབས་ཇུས་གཉིས་སྤེལ་བཞིན་པ། སི་རི་ཡ་གཞུང་ལ་རོགས་རམ་བྱེད་མཁན་ཨུ་རུ་སུ་གི་བཟོ་ཚོང་ལས་ཁང་ཁག་ཅིག་ལ་ཨ་རིས་གསར་དུ་དཔལ་འབྱོར་ཉེས་ཆད་འགེལ་རྒྱུ་ཡིན་པ། རྒྱ་གར་དུ་བཙན་གཡེམ་གྱི་གནད་དོན་ལ་དོ་སྣང་སྔར་ལས་ལྷག་པ་བྱུང་སྟེ། སྲིད་དོན་པ་དང་ཉེན་རྟོག་མི་སྣ་མང་པོར་ཡང་སྐྱོན་འཛུགས་བྱེད་བཞིན་པ། དེ་བཞིན་དུ་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་སོགས་ཡོད་པས། ཉན་མཁན་རྣམ་པས་མུ་མཐུད་དུ་ཉན་པར་ཞུ། ཡིན་ན་ཡང་ཐོག་མར་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གཟའ་ཟླ་བའི་ཉིན་བཞུགས་སྒར་རྡ་རམ་ས་ལ་གི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་རྒྱལ་གྱི་མི་སྣ་1500ཙམ་ལ་དམིགས་བསལ་མཇལ་ཁ་བསྩལ་ཏེ། བོད་དོན་དང་འབྲེལ་བའི་གསུང་བཤད་གནང་བའི་སྐབས་སུ། གང་ཉིད་བོད་ལ་ཕྱིར་ཕེབས་མཛད་རྒྱུ་ལས། བོད་ཀྱི་རིག་གཞུང་ཤེས་རིག་མི་ཉམས་རྒྱུན་འཛིན་མཛད་རྒྱུ་དེ་གལ་འགངས་ཆེ་བ་ཡིན་ལུགས་གསུངས་ཡོད་པ་སོགས་ཀྱི་སྐོར། བཞུགས་སྒར་རྡ་རམ་ས་ལ་ནས་འདི་ག་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་པར་ཞུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མགོན་པོ་གང་ཉིད་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་གནང་རྒྱུ་ལས་བོད་ཀྱི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་གལ་ཆེ་བ་ཡིན་སྐོར་གསུངས་སོང་། དེ་ཡང་ད་རང་སྔ་དྲོ་བོད་མིའི་མགོན་སྐྱབས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རའི་ནང་། ཕྱི་རྒྱལ་ཡུལ་གྲུ་69་ནས་ཕེབས་པའི་མང་ཚོགས་1500་ལྷག་ལ་དམིགས་བསལ་མཇལ་ཁ་དང་རང་ཉིད་ཀྱི་འདོད་མོས་བཞིན་གནད་དོན་གང་གི་ཐད་དུ་ཡང་བཀའ་འདྲི་ཞུ་རྒྱུའི་གོ་སྐབས་ཤིག་གནང་བའི་སྐབས། ཕྱི་རྒྱལ་གྱི་བུད་མེད་ཞིག་ནས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མ་ཎིའི་སྨོན་ཚིག་གིས་སྔོན་བསུས་པའི་ཐོག་རང་ཉིད་ཕྱི་རྒྱལ་བ་མང་པོའི་སྐུ་ཚབ་ཡིན་སྐོར་འགྲེལ་བརྗོད་དང་འབྲེལ། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་འདས་པའི་ལོ་ངོ་60་ཙམ་མིའི་ཡུལ་དུ་གནས་དགོས་བྱུང་བ་དེ་དང་འབྲེལ་ནས། འདི་ལོའི་ལོ་མཇུག་བར་མགོན་པོ་གང་ཉིད་བཞུགས་གནས་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་ཐུབ་པའི་གོ་ལའི་ལས་འགུལ་ཞིག་བརྩམ་རྒྱུའི་འདུན་པ་ཡོད་པ་དང་། དེ་འདྲ་ཡོང་བར་ལམ་སྟོན་གནང་སྐྱོང་ཡོང་བའི་གསོལ་འདེབས་ཞུས་སྐབས། ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཞལ་ཤོབ་དང་སྦྲགས་ནས། Potala Palace, look from outside, magnificent building. When we actually live there, no toilet. ཕོ་བྲང་པོ་ཏཱ་ལ་དེ་བཞིན་ཕྱི་ཕྱོགས་ནས་མཇལ་དུས་གཟི་བརྗིད་ལྡན་པའི་ཕོ་བྲང་ཞིག་ཡིན་ཀྱང་། ནང་དུ་དགོས་ངེས་ཆེ་བའི་གསང་སྤྱོད་ཞིག་བེད་སྤྱོད་བྱ་དགོས་བྱུང་ཀྱང་། རྒྱང་རིང་བསྐྱོད་དགོས་པའི་གཞི་རྩའི་ཆ་རྐྱེན་ཆ་ཚང་བ་ཞིག་ཡོད་མ་རེད་ཅེས་འགྲེལ་བརྗོད་དང་སྦྲགས། གཙོ་བོ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་ཕྱིར་ལོག་ཐུབ་རྒྱུ་ལས་ལྷག་པར་བོད་པའི་རིག་གཞུང་གཅེས་འཛིན་བྱ་རྒྱུ་དེ་གལ་ཆེ་བ་རེད་ཅེས་གསུངས་སོང་། གནད་དོན་དེའི་ཐད་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་སྐར་མ་20་ཙམ་གྱི་རིང་ཞིབ་ཕྲ་ངོ་སྤྲོད་གནང་དུས། བོད་པའི་རིག་གཞུང་དེ་བཞིན་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་དང་འབྲེལ་བའི་རིག་གཞུང་ཞིག་ཡིན་སྟབས། རིག་གཞུང་དེ་རྒྱ་རིགས་ཀྱིས་གཙོས་པའི་གོ་ལ་སྤྱིར་ཞབས་འདེགས་ཐུབ་རྒྱུ་ཡོད་པ་དང་། དེ་བཞིན། དེང་སྐབས་རྒྱ་རིགས་ཁྲོད་ནས་ཀྱང་བོད་པའི་ཆོས་དང་རིག་གཞུང་ལ་དོ་སྣང་བྱ་མཁན་ཇེ་མང་འགྲོ་བཞིན་ཡོད་པ་མ་ཟད། རྒྱ་རིགས་ཤེས་ཡོན་ཅན་ཚོའི་ངོས་ནས་ཀྱང་རིག་གཞུང་དེ་གཅེས་འཛིན་དགོས་པའི་གནད་འགག་མཐོང་བཞིན་ཡོད་པ་བཅས་ཞིབ་ཕྲ་ངོ་སྤྲོད་གནང་བ་དང་ཆབས་ཅིག ༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལྟ་བུར་ཆ་མཚོན་ན། དེང་སྐབས་དགུང་ལོའི་བབ་ཀྱི་ཆ་ནས་ལ་དྭགས་ལ་ཆིབས་བསྒྱུར་བསྐྱངས་པའི་སྐབས་སུ་ཡང་། སའི་མཐོ་ཚད་ལས་རྐྱེན་པས་སྐུ་ངལ་འཕྲད་བཞིན་ཡོད་སྟབས། པོ་ཏཱ་ལས་གཙོས་པའི་བོད་ལ་ཕེབས་ནས་བཞུགས་དགོས་བྱུང་ཚེ། སའི་མཐོ་ཚད་ཀྱི་རྐྱེན་པས་སྐུ་ངལ་འཕྲད་ཀྱི་རེད་དགོངས་ཀྱི་འདུག་ཅེས་འགྲེལ་བརྗོད་གནང་སོང་ལ། དེ་ལས་མགོན་པོ་གང་ཉིད་དེར་བཞུགས་ནས་སྐབས་རེ་རྒྱ་ནག་ལ་ཕེབས་ཏེ་རྒྱ་རིགས་དད་ལྡན་པ་རྣམས་དང་མཇལ་འཕྲད་གནང་རྒྱུ་དང་། ཡང་ཉིན་ཤས་བོད་ལ་ཕེབས་ནས་དད་པ་དང་ཡིད་ཆེས་གཡོ་བ་མེད་པའི་བོད་མི་ས་ཡ་དྲུག་དང་ལྷན་དུ་སྐབས་རེ་མཇལ་འཕྲད་ཡོང་བའི་ཐུགས་འདོད་འགྲེལ་བརྗོད་གནང་སོང་ལ། བོད་མི་དེ་དག་གི་ལྷག་བསམ་དང་སེམས་ཤུགས་རྩ་མེད་བཟོ་ཆེད་རྒྱ་ནག་གི་མཁྲེགས་འཛིན་ཅན་དཔོན་རིགས་ཁ་ཤས་ཀྱིས་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བེད་སྤྱོད་བྱས་ཀྱང་ལམ་ལྷོང་བྱུང་མེད་སྐོར་གསུངས་སོང་ལ། ཉེ་ཆར་གཞིས་བཞུགས་བོད་མི་ཞིག་གིས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་མཚན་འཁོད་ཕྱག་བྲིས་ཤིག་ཕུལ་བའི་ནང་། ད་ལྟའི་ཆར་ང་ཚོ་རྒྱའི་དབང་སྒྱུར་འོག་གནས་བཞིན་ཡོད་ཀྱང་། རིམ་པས་ང་ཚོའི་ཆོས་ཀྱི་བྱིན་རླབས་ལ་བརྟེན་ནས་ང་ཚོས་རྒྱ་ནག་ལ་དབང་སྒྱུར་ཐུབ་ཀྱི་རེད་ཅེས་ཞུས་པ་ལུང་འདྲེན་དང་སྦྲགས། བོད་པའི་རིག་གཞུང་དེ་གོ་ལ་སྤྱི་ལ་ཕན་ཐོགས་ཐུབ་ཀྱི་ཡོད་སྐོར་ཡང་གསུངས་སོང་། གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དུས་རབས་7པ་ནས་བཟུང་བོད་རྒྱ་གཉིས་དབར་ཕན་ཚུན་འཆམ་མཐུན་ངང་ཁྱིམ་མཚེས་བྱས་ནས་གནས་ཐུབ་ཡོད་པ་དང་། དེང་སྐབས་རྒྱ་ནག་དེ་བཞིན་འཛམ་གླིང་ནང་མི་འབོར་ཆེ་ཤོས་ཀྱི་རྒྱལ་ཁབ་ཞིག་ཆགས་ཀྱི་ཡོད་པ་མ་ཟད། འདས་པའི་ལོ་ངོ་40་ལྷག་གི་ནང་རྒྱ་ནག་ནང་དུ་ཡང་འགྱུར་བ་མང་པོ་འགྲོ་བཞིན་ཡོད་པ་དེས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ལོ་ཤས་ནང་ཚུད་བཟང་པོའི་འགྱུར་བ་ཞིག་ཡོང་བའི་ཐུགས་རེ་འཁྲུངས་བཞིན་ཡོད་སྐོར་འགྲེལ་བརྗོད་དང་འབྲེལ། བོད་མི་ཚོའི་ངོས་ནས་ཀྱང་ཕྱི་ལོ་1974་ལོ་ནས་རང་བཙན་དང་ཁ་བྲལ་སོགས་མི་རྩོད་པར། རྒྱ་ནག་གི་རྩ་ཁྲིམས་ནང་འཁོད་པའི་གྲངས་ཉུང་མི་རིགས་ཀྱི་ཐོབ་ཐང་རྩོད་བཞིན་ཡོད་སྟབས། བོད་རང་སྐྱོང་ལྗོངས་དང་བོད་རིགས་རང་སྐྱོང་ཁུལ་སོགས་པ་རྩ་ཁྲིམས་ནང་དུ་ཡང་གསལ་ཡོད་པ་མ་ཟད། གྲངས་ཉུང་མི་རིགས་ཚོའི་རིག་གཞུང་དང་སྐད་ཡིག་བཅས་པ་ཡང་རྒྱུན་འཛིན་དགོས་རྒྱུ་དག་རྩ་ཁྲིམས་ནང་གསལ་ཡོད་སྟབས། བོད་མི་ཚོར་གཞན་དང་གཅིག་མཚུངས་ཀྱི་ཐོབ་ཐང་རྩོད་བཞིན་ཡོད་རེད་ཅེས་འགྲེལ་བརྗོད་གནང་སོང་ལ། དེ་ཚེ་ཕྱི་མའི་གནད་དོན་མིན་པར་ཉིན་རེ་ཉིན་རེར་ཞི་བདེ་ལྡན་པའི་མི་ཚེ་ཞིག་སྐྱེལ་རྒྱུར་ཕན་ཐོགས་ཡོད་རེད་ཅེས་ཞིབ་ཕྲ་འགྲེལ་བརྗོད་གནང་སོང་། བོད་པའི་རིག་གཞུང་དང་སྐད་ཡིག་བཅས་པ་གཅེས་འཛིན་བྱ་རྒྱུ་དེ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕོ་བྲང་པོ་ཏཱ་ལར་ཆེད་ཕེབས་གནང་རྒྱུ་ལས་གལ་ཆེ་བ་ཡིན་སྐོར་འགྲེལ་བརྗོད་འདི་ལྟར་གནང་སོང་། Best language to explain these things precisely. So preservation of Tibetan language inside Tibet is very essential. Now more and more Chinese, as I mentioned earlier, pay more attention. གཞན་ཡང་དེ་རིང་གོ་སྒྲིག་ཞུས་པའི་གསུང་བཤད་ཀྱི་ལས་རིམ་འདིའི་སྐབས་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་རྒྱལ་བ་ཚོར་གང་ཟག་མི་རེ་ངོ་རེར་འགྲོ་བ་མི་ཐེར་འབུམ་བདུན་གྱི་ནང་ནས་གཅིག་སོ་སོ་ཡིན་པ་འདི་ཤེས་པའི་ཐོག་བྱམས་བརྩེའི་བློ་བཅང་རྒྱུར་ཤུགས་རྒྱག་དགོས་པ་དང་། ཆོས་ལུགས་ཕན་ཚུན་གུས་བཀུར་དང་མཉམ་གནས་ཐུབ་རྒྱུ་ལས་ཆོས་ལུགས་ཀྱི་མིང་ཐོག་འཁྲུག་འཛིང་བྱས་ན་ནོར་འཁྲུལ་ཡིན་སྐོར་བཅས་པ་ཡང་གསུངས་སོང་། དེ་རིང་བཀའ་སློབ་གྲུབ་པའི་རྗེས་ཕྱི་རྒྱལ་བ་ཁག་ཅིག་ལ་ད་ལན་གྱི་བཀའ་སློབ་དང་འབྲེལ་བའི་སྐོར་བཀའ་འདྲི་ཞུས་དུས། ཁོང་རྣམ་པ་ཚང་མས་འདི་འདྲའི་གོ་སྐབས་རང་ཉིད་ལ་ཐོབ་པ་དེ་སྐལ་པ་བཟང་པོ་ཞིག་ལ་འགྲེལ་བརྗོད་དང་འབྲེལ། ཚང་མས་འགྲོ་བ་མི་ཐམས་ཅད་ཕན་ཚུན་གཅིག་གྱུར་གྱི་བསམ་བློ་གོང་འཕེལ་གཏོང་རྒྱུར་ཤུགས་རྒྱག་རྒྱུའི་དམ་བཅའ་ཡོད་སྐོར་ཡང་གསུངས་བཞིན་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ཡིན། ཨ་རི་དང་མཐུན་གྲོགས་རྒྱལ་ཁབ་གཉིས་ཀྱིས་མཉམ་རུབ་ཀྱི་ཐོག་ནས་སི་རི་ཡ་གཞུང་གིས་ཉེ་ཆར་རྫས་འགྱུར་མཚོན་ཆ་བེད་སྤྱོད་བཏང་བ་ལ་ཉེས་ཆད་སྤྲོད་ཆེད། ཡུལ་དེ་གའི་རྫས་འགྱུར་མཚོན་ཆའི་བཟོ་གྲྭ་ཁག་ལ་གཏོར་རྒོལ་བྱས་པའི་རྗེས་སུ། ཡང་དེ་རིང་སི་རི་ཡ་གི་གཞུང་ལ་རོགས་རམ་བྱེད་མཁན་གྱི་ཨུ་རུ་སུ་གི་བཟོ་ཚོང་ལས་ཁང་ཁག་ཅིག་ལ་དཔལ་འབྱོར་གྱི་ཉེས་ཆད་གཏང་རྒྱུ་ཡིན་པ་རེད། དེ་གི་སྐོར་ནས་གསར་འགྱུར་བརྒྱུད་ལམ་ཁག་ཏུ་ཐོན་པའི་གནས་ཚུལ་རྣམས་ཚེ་བརྟན་དབང་ཕྱུག་ལགས་ཀྱིས་ཕྱོགས་བསྒྲིགས་ཀྱིས་ངོ་སྤྲོད་གནང་གི་རེད། ཚེ་བརྟན་དབང་ཕྱུག་ལགས། ད་དང་པོ་དེ་ཨུ་རུ་སུ་གི་ཅིག་བཟོ་ཚོང་ལས་ཁང་ཁག་ཅིག་ལ་འདི་ཉེས་ཆད་དཔལ་འབྱོར་ཉེས་ཆད་གསར་བ་ཟིག་བཅད་ཀྱི་ཡོད་པ་འདི་ན་ད་ག་རེ་ག་རེ་ཞིག་ཡོད་ན། དེ་ཡིན་ན་གཙོ་བོ་དེ་འདིར་བཞག་ད་ཉེ་དུས་རང་ཁྱེད་རང་གསུངས་ནང་བཞིན་བྱས་ཡིན་ན་ཨ་མི་རི་ཀ་དང་ཧྥ་རན་སི་ཨ་ནི་དབྱིན་ཇི་བཅས་ཀྱིས་ཡིན་ན་སི་རི་ཡ་ལ་གཏོར་རྒོལ་བྱས་པའི་རྗེས་ལ་ཡིན་ན་ཁ་སང་གཟའ་ཉི་མའི་ཉིན་ཀ་དེ་ཡིན་ན་ཨ་མི་རི་ཀའི་ཕ་གིར་ཡ་གཅིག་གི་མཉམ་འབྲེལ་རྒྱལ་ཚོགས་ལ་ཞུགས་མཁན་གྱི་ཨ་ནི་གཞུང་ཚབ་ཆེན་མོ་དེ་ཡིན་ན་གསུང་ཡ་བྱས་པ་ཡིན་ན་ད་ཁ་སང་གཏོར་རྒོལ་བྱས་པ་གཅིག་པོ་མ་ཡིན་པར་ཕ་གིར་སི་རི་ཡ་གི་ཨ་ནི་ག་ཚོད་རེད་དམག་གི་གང་ལྟར། འདི་གོ་ལག་བཟོ་ས་དང་ལྷག་པར་དུ་ཡིན་ན་རྫས་འགྱུར་གྱི་མཚོན་ཆ་བཟོ་མཁན་ལ་ཡང་རོགས་པ་བྱེད་མཁན་གྱི་ནི་ད་ཨུ་རུ་སུའི་ཕ་གིར་ཡ་གཅིག་གི་བཟོ་ཚོང་ལས་ཁང་དང་འདི་ཁག་ཅིག་ལ་ཡང་ཡིན་ན་ཁོང་ཚོས་ཨ་མི་རི་ཀའི་གཞུང་ངོས་ནས་ཡིན་ན་ཉེས་ཆད་སྤྲད་ཀྱི་ཡིན། དེ་སྤྲད་ཡག་དེ་ད་ཉེས་ཆད་ཀྱི་ཁོ་ཞིབ་ཕྲའི་གནས་ཚུལ་དེ་ག་ཡིན་ན་ཕལ་ཆེར་ཡིན་ན་ད་རིང་རང་གསལ་བསྒྲགས་བྱེད་ཀྱི་ཡོད་པ་འདྲ། བྱས་ཙང་ད་དེ་སྲིད་དོན་ཉམས་ཞིབ་ཚོས་མང་པོ་ཅིག་གིས་ག་ཚོད་རེད་དེ་ལྟ་དུས་ཙམ་པ། དེ་གལ་ཆེན་པོ་ག་རེ་མཐོང་གི་འདུག་ཟེར་ན། ཁ་སང་ཕ་གིར་དམག་གི་གཏོར་རྒོལ་བྱས་པ་དེ་ཐེངས་མ་གཅིག་གཅིག་པོ་མ་ཡིན་པར་འདི་དང་མཉམ་དུ་ད་གང་ལྟར་ཅིག་ཨ་མི་རི་ཀའི་གཞུང་ཡིན་ནའི་རེད། ད་ལྟ་བ་ལ་ཡ་ཧྥ་རན་སི་དང་དབྱིན་ཇི་གཞུང་ཚང་མ་ལོག་གི་ཡིན་ན་འདི་དང་མཉམ་དུ་ད་དཔལ་འབྱོར་གྱི་ཐོག་ནས་ཡིན་ན་ཕ་གིར་ར་ཤི་ཡ་ལ་ཡ་གནོན་ཤུགས་སྤྲད་ཡ་དེ་ཡིན་ན་ཐབས་ཤེས་བྱེད་ཀྱི་ཡོད་པ་དེ་མཚོན་གྱི་ཡོད་རེད། ག་རེ་ཡིན་ཟེར་ན་ཕ་གིར་དམག་ཕ་གིར་གཏོར་རྒོལ་བྱས་པའི་སྐབས་ལ་ཡིན་ན། སི་རི་ཡའི་བཟོ་གྲྭ་གསུམ་གཏོར་མི་ཤེས་གང་ལྟར་ཕ་གིར་ར་ཤི་ཡའི་ཕ་གིར་ཨུ་རུ་སུའི་ཕ་གིར་དམག་མི་དང་འདི་ལ་ཡ་ཁ་ཡ་འདི་དཀའ་ངལ་འདི་ག་ག་སྤྲད་ཡོད་མ་རེད། བྱས་ཙང་འདི་ཨུ་རུ་སུ་ལ་ཐད་ཀར་ཕ་གིར་ད་གང་ལྟར་གནོན་ཤུགས་སྤྲད་ཡག་གི་ཐབས་ཤེས་ཡིན་པ་འདྲ་ཞེས་བཤད་ཤག་ལགས་སོ། ཚེ་བརྟན་དབང་ཕྱུག་ལགས། ད་འདི་ད་ཐེངས་ཨ་རི་གི་ངོས་ནས་འདྲ་རྒྱུ་ན་ར་ཅིག་སི་རི་ཡའི་ནང་ད་གཏོར་རྒོལ་བཏང་ཡ་ད་ཐེངས་དང་པོ་མ་རེད། སྔོན་མ་ཡང་མེ་ཤུགས་འཕུར་མདེལ་50་ལྷག་ཟིག་བརྒྱབ་སོང་ང་། ད་ད་ཐེངས་གི་ཅིག་རྒྱལ་ཁབ་གསུམ་མཉམ་རུབ་གི་ཐོག་ནས་བརྒྱབ་ཡ་འདི་གི་ཅིག་དམིགས་ཡུལ་དང་གྲུབ་འབྲས་འདྲ་བོ་ག་འདྲ་ཅིག་ལ་མཚོན་དགོས་ན། ད་དམིགས་ཡུལ་གསལ་པོ་ཞེ་དྲག་རེད། ག་རེ་ཟེར་ན་དཔེར་ན་ཆ་བཞག་ན་སི་རི་ཡའི་ནང་ལོགས་ལ་ད་ཧ་ལམ་ཉི་མ་རྟག་པར་ཅིག་མི་ཅིག་བཅུ་གྲངས་དང་བརྒྱ་གྲངས་དེ་ཤི་འགྲོ་གི་རེད། དེ་ཚོ་ལ་ཡ་ཨ་མི་རི་ཀ་དང་ད་ནུབ་ཕྱོགས་རྒྱལ་ཁབ་ཚོས་ཡིན་ན་སྤྱིར་བཏང་ཕ་གིར་བཀག་འགོག་བྱེད་ཡ་དང་དེ་གས་བྱེད་ཐུབ་ཀྱི་ཡོད་མ་རེད། ད་ཡིན་ནའི་ལས་དེ་སྔོན་གཏོར་རྒོལ་ཨ་མི་རི་ཀས་གཏོར་རྒོལ་བྱས་པ་དེ་དང་ད་རིང་དེ་གཉིས་ཆ་ལོག་ག་རེ་ཟེར་ན་ཨ་ནི་སི་རི་ཡའི་གཞུང་གིས་ཡིན་ན་རྫས་འགྱུར་གྱི་མཚོན་ཆ་བེད་སྤྱོད་བཏང་བྱས་ཡིན་ན་ཨ་ནི་ཕ་གིའི་དམག་འཁྲུག་ནང་ལོགས་ལ་ཡ་ཡིན་ན་ད་ལྷག་པར་དུ་ཉེས་མེད་ཀྱི་འདི་མི་མང་པོ་ཞེ་པོ་ཅིག་ལ་ཡ་རྨས་སྐྱོན་དང་སྲོག་སྐྱོན་བྱུང་བའི་གནས་ཚུལ་ད་ག་རང་ལ་ཡ་ཕ་གིའི་ད་ཉེས་ཆད་སྤྲད་ཡ་དང་འདི་ཆེད་དུ་རང་རེད། ག་རེ་ཟེར་ན་ཨ་ནི་ད་རྫས་འགྱུར་མཚོན་ཆ་དེ་ཡིན་ན་ཕྱོགས་གཅིག་ནས་ཡིན་ན་ག་ས་ཅིག་འཛམ་བུ་གླིང་གི་ཨ་ནི་སྤྱིར་བཏང་གི་ད་ག་འདྲ་འགྲོ་སྟངས་རེ་བྱས་པ་ཡིན་ན་ཁྱོན་ནས་འདི་དམག་འཁྲུག་ཐོག་ལ་ཡ་བེད་སྤྱོད་བཏང་ཆོག་མ་ཡོང་ཟེར་བྱས་ཡིན་ན་གསལ་པོ་བཟོས་བཞག་པ་རེད། བྱས་ཙང་ད་རིང་འདི་ག་ཚོད་རེད་ཅིག་གཏོར་རྒོལ་བྱེད་ཡ་དེ་ཡིན་ན་ད་རིང་གི་དེ་མ་ཚང་ད་ཅིག་ཕ་གིའི་མི་དངོས་གནས་འདས་གྲོངས་སོང་དང་སྲོག་སྐྱོན་བྱུང་བའི་མི་དེ་རྫས་འགྱུར་མཚོན་ཆ་བེད་སྤྱོད་བཏང་བྱས་ཡིན་ན་བསད་པའི་མི་དེ་མང་པོ་མེད་པ་ཡིན་ན་ལས་གང་ལྟར་དེ་འདྲ་སོང་དེ་ལ་ཡ་བཀག་འགོག་བྱེད་མ་ཐུབ་ཡིན་ན་ད་ད་རིང་སི་རི་ཡ་གི་བྱས་པ་ནང་བཞིན་ཡིན་ན་ཅིག་རྒྱལ་ཁབ་གཞན་པ་དང་གང་ག་ལོག་བེད་སྤྱོད་བཏང་པ་ཡིན་ན་འཛམ་བུ་གླིང་ཁོ་རང་ཡ་ཉེན་ཁ་ཞེ་པོ་ཆེན་པོ་ཆགས་རེད་བྱས་བྱས་དམིགས་ཡུལ་གཅིག་དེ་ཡིན་པ་འདྲ། གཉིས་པ་དེ་ཡིན་ན་ད་སི་རི་ཡའི་ནང་ལོགས་ཀྱི་གནས་སྟངས་དེ་ཡིན་ན་ཞེ་པོ་ཅིག་སྡུག་པོ་ཆགས། ལྷག་པར་དུ་ཡིན་ན་ངས་ད་གིན་ཞུས་པ་ནང་བཞིན་རེད། ད་ར་ཤི་ཡ་དང་ཨི་རན་གཞུང་གིས་ཡིན་ན་ཕ་གིའི་ནང་ལོགས་ལ་ཡ་ད་སྟོབས་ཤུགས་ཆེར་ཞེ་པོ་ཕྱིན་བྱས་ཡིན་ན་ཕ་གིའི་སི་རི་ཡའི་ད་ལྟའི་གཞུང་འདི་ལ་ཡ་རྒྱབ་སྐྱོར་ཞེ་པོ་བྱེད་ཀྱི་ཡོད་རེད། བྱས་ཙང་མི་མང་པོ་ཅིག་གིས་ད་ལྷག་པར་དུ་གཡས་གཡོན་གྱི་རྒྱལ་ཁབ་ཨ་མི་རི་ཀའི་མཐུན་གྲོགས་རྒྱལ་ཁབ་ཨི་སི་རེ་ལི་དང་དེ་ཚོའི་སེམས་ཁྲལ་ཡིན་ན་ག་ལེ་ག་ལེ་བྱས་བྱས་ཡིན་ན་ད་སི་རི་ཡའི་ནང་ལོགས་ལ་ཡ་དཔེ་ད་ད་ལྟ་ཁོ་ནས་ཨུ་རུ་སུའི་ཕ་གིའི་དམག་གི་འདི་ལྟེ་གནས་མང་པོ་བཙུགས་ཚར་མ་ཟད་ཡིན་ན་ཨི་རན་གྱི་དམག་གི་ལྟེ་གནས་དང་འདི་མང་པོ་བཙུགས་འདུག་འདི་ལ་ཡ་ཞེ་དྲག་གི་ད་གང་ལྟར་མི་མང་པོ་ཅིག་གིས་དངོས་གནས་བྱས་ན་སེམས་ཁྲལ་བྱེད་ཡག་འདུག་འདི་ལས་གལ་ག་ཚོད་རེད། སེམས་ཁྲལ་བྱེད་ཡག་ཆེ་ཅིག་ནི་ག་རེ་འདུག་ཟེར་ན་ད་ཨ་མི་རི་ཀ་དང་ཧྥ་རན་སི་དང་དབྱིན་ཇི་སོགས་པ་ཡིན་ན་ད་ད་རིང་གསལ་པོ་བཟོས་བྱས་གང་ལྟར་ད་རིང་དམག་གཏོར་བ་མི་ཤེས། གང་ལྟར་དམག་འཁྲུག་ཕ་གི་ནང་འཛུལ་ཡག་འདོད་པ་ཡོད་མ་རེད་ལ་ཡིན་ནའི་ལས་ཕ་གིའི་ནང་ལོགས་ལ་ཡ། ཨི་སི་རེ་ལི་དང་ཡིན་ན་ཨི་རན་བར་དུ་ལ་ཡ་དམག་འཁྲུག་ཡོང་ཡ་ཉེན་ཁ་འདུག་ཅེས་སེམས་ཁྲལ་བྱེད་ཀྱི་འདུག་བྱས་ཙང་དེ་ཚོ་ཕྱོགས་གཞན་པ་མང་པོ་ཅིག་གི་རྒྱུ་རྐྱེན་ཐོན་བྱས་འདི་ན་ནས་ཡིན་ན་ད་དམིགས་ཡུལ་གཙོ་བོ་དེ་ཡིན་ན་ཨ་ནི་རྫས་འགྱུར་མཚོན་ཆ་དེ་བེད་སྤྱོད་མ་བཏང་ཡ་དེ་གཙོ་བོ་དེ་རེད། ལགས་སོ། ཚང་མ་ཞིག་ལ་ཐུགས་རྗེ་ཆེ། ཉེ་ཆར་རྒྱ་ནག་ཏུ་ཧ་ཅང་རྒྱུགས་ཆེ་བའི་པོད་ཕྲན་ནམ་ཝེ་པོ་ཞེས་འབོད་ཀྱི་ཡོད་པ་དེ་གི་དྲ་རྒྱའི་བརྒྱུད་ལམ་དུ་མཚན་མཐུན་དགའ་རོགས་སྐོར་གྱི་གནས་ཚུལ་ཁག་ལ་ཞིབ་བཤེར་དང་ནག་བསུབ་གཏོང་རྒྱུ་ཡིན་པའི་གསལ་བསྒྲགས་ཤིག་སྤེལ་བ་དང་། དྲ་ལམ་དུ་མི་མང་པོ་ཞིག་གིས་ངོ་རྒོལ་བྱས་པ་ལ་བརྟེན་ནས། དེ་རིང་ཝེ་པོ་ལས་ཁུངས་ཀྱིས་ཐག་གཅོད་དེ་ཕྱིར་འཐེན་བྱས་ཡོད་པའི་སྐོར། དཀོན་མཆོག་དོན་གྲུབ་ལགས་ཀྱིས་གནས་ཚུལ་ངོ་སྤྲོད་བྱེད་ཀྱི་རེད། བདུན་ཕྲག་སྔོན་མའི་གཟའ་པ་སངས་ཀྱི་ཉིན་རྒྱ་ནག་གི་ཊུའི་ཊར་དུ་འབོད་ཀྱི་ཡོད་པའི་གསར་འགྱུར་བརྒྱུད་ལམ་ཆེ་ཤོས་པོན་ཁྲིན་ནམ་རྒྱ་སྐད་ཀྱི་ཝེ་པོ་རུ་འབོད་པ་ཡིས། དུས་ཡུན་ཟླ་བ་3་གི་རིང་ལ་མཚན་མཐུན་དགའ་རོགས་སྐོར་གྱི་ནང་དོན་ཁག་ཤིན་ལང་ཝེ་པོ་གི་བརྒྱུད་ལམ་ནས་ཞིབ་བཤེར་དང་ནག་སུབ་གཏོང་རྒྱུ་ཡིན་པའི་གསལ་བསྒྲགས་སྤེལ་བ་ལ་བརྟེན་ནས། བདུན་ཕྲག་སྔོན་མའི་གཟའ་མཇུག་ལ་རྒྱ་ནག་གི་དྲ་རྒྱའི་བརྒྱུད་ལམ་དུ་མི་ཁྲི་སྟོང་མང་པོས་དྲ་ལམ་ནས་མཚན་མཐུན་དགའ་རོགས་སྐོར་གྱི་ནང་དོན་ལ་ཞིབ་བཤེར་དང་ནག་སུབ་གཏོང་རྒྱུ་ཡིན་པར་ངོ་རྒོལ་བྱས་ཡོད་པར་བརྟེན། ཤིན་ལང་ཝེ་པོ་ཡིས་དེ་རིང་གཟའ་ཟླ་བའི་ཉིན་ཐག་གཅོད་དེ་ཕྱིར་འཐེན་བྱས་ཡོད། ཐེངས་འདིར་ཤིན་ལང་པོན་ཁྲིན་གྱིས་ནག་སུབ་གཏོང་རྒྱུའི་ནང་དོན་ཁག་ནི་མཚན་མཐུན་དགའ་རོགས་དང་འབྲེལ་བའི་པར་རིས་དང་རི་མོ། བརྙན་ཐུང་། བརྩེ་དུང་བརྗོད་བྱ་ཡིན་པའི་བརྩམས་སྒྲུང་སོགས་ལ་དམིགས་ཀྱི་ཡོད་པ་དང་། དེ་ཡང་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ལག་བསྟར་བྱེད་བཞིན་པའི་རྒྱ་ནག་གི་དྲ་རྒྱའི་བདེ་འཇགས་ཀྱི་ཁྲིམས་བཅས་པར་བརྩི་སྲུང་དང་། སྤྱི་ཚོགས་འཆམ་མཐུན་གྱི་ཁོར་ཡུག་ཅིག་བསྐྲུན་དགོས་པའི་རྒྱུ་མཚན་ལུང་འདྲེན་བྱས་ཡོད་ན་ཡང་། པོན་ཁྲིན་གྱི་གསལ་བསྒྲགས་འདིས་རྒྱ་ནག་གི་མི་མང་པོ་ཞིག་ལ་ཁོང་ཁྲོ་བསླངས་ཡོད་ཅིང་། ད་ལྟའི་བར་དུ་རྒྱ་ནག་གཞུང་གིས་མཚན་མཐུན་དགའ་རོགས་སྒྲིག་རྒྱུར་ལུགས་མཐུན་མིན་པའི་ཉེས་སྐྱོན་ཅི་ཡང་མ་བརྗོད་པར་ལོ་ངོ་20་འགོར་ཞིང་། བྱེད་སྟངས་འདི་ནི་མཚན་མཐུན་དགའ་རོགས་སྒྲིག་མཁན་དང་། མཚན་མཐུན་ཡིན་མིན་གཉིས་ཆར་དགའ་རོགས་སྒྲིག་མཁན་སོགས་ཀྱི་མི་རྣམས་ལ་མཐོང་ཆུང་བྱས་པའི་རྟགས་མཚན་ཆེན་པོ་ཞིག་ཡིན་པར་བརྗོད་ནས། དྲ་ལམ་དུ་མི་རྣམས་ཀྱིས་ཚ་ཚ་འུར་འུར་གྱི་གླེང་སློང་ཆེན་པོ་བྱེད་ཀྱི་ཡོད་ཅིང་། མི་ཁ་ཤས་ཀྱིས་དྲ་ལམ་དུ་རང་གི་འདྲ་པར་འཁོད་ནས། འདྲ་པར་གྱི་སྟེང་དུ་ང་ནི་མཚན་མཐུན་དགའ་རོགས་སྒྲིག་མཁན་ཡིན་ཅེས་དང་། ཡང་མི་ཁ་ཤས་ཀྱིས་མི་རྣམས་ཀྱི་ཁ་འགོག་ཐུབ་ཀྱི་ཡོད་ན་ཡང་། བརྩེ་བ་དང་དུང་བ་ནི་འགོག་ཐབས་མེད་ཅེས་པའི་འབོད་ཚིག་དྲ་ལམ་དུ་འཁོད་ཡོད་པ། མི་མང་ཆེ་བ་ཞིག་གིས་མཚན་མཐུན་དགའ་རོགས་ཀྱི་འཇའ་ཚོན་གྱི་རྟགས་འཁོད་ནས་ངོ་རྒོལ་བྱེད་མཁན་སོགས་མི་མང་པོ་བྱུང་ཡོད་པ་དང་། དེའི་གྲས་ཀྱི་ཤིན་ལང་པོན་ཁྲིན་གྱི་སྟེང་དུ་ངོ་རྒོལ་བྱེད་མཁན་སྐོར་ཅིག་གི་ཟིན་ཐུང་ལ་ཁོ་ཚོས་ཞིབ་བཤེར་བྱས་ནས་ནག་སུབ་བཏང་ཡོད་པ་དང་། གཞན་ཡང་ད་སྔ་ནག་སུབ་བཏང་མེད་པའི་ཟིན་ཐུང་གི་གྲས་སུ། ང་ནི་མཚན་མཐུན་དགའ་རོགས་སྒྲིག་མཁན་ཡིན། ང་ནི་ལོག་གཡེམ་མཁན་ཞིག་མིན་ཅེས་པའི་ཁ་བྱང་འཁོད་ཡོད་པ་ཞིག་ལ། མི་ས་ཡ་1་དང་30000་ལྷག་གིས་ལྟ་ཀློག་བྱས་ཡོད་པ་སོགས་ཀྱིས། མཚན་མཐུན་དགའ་རོགས་སྒྲིག་མཁན་ཡིན་མིན་གཉིས་ནས་དོ་སྣང་ཆེན་པོ་བྱེད་ཀྱི་ཡོད་ལ། དམིགས་བསལ་མི་སྐོར་ཞིག་གིས་ཐེངས་འདིའི་ཤིན་ལང་པོན་ཁྲིན་གྱི་བྱེད་སྟངས་འདི་ནི་མི་རྣམས་ཀྱི་སྨྲ་བརྗོད་རང་དབང་ལ་ཚད་ལས་བརྒལ་བའི་སྒོ་ནས་དམའ་ཕབ་པ་ཞིག་ཡིན་པར་ངོས་འཛིན་བྱས་ནས་སྐྱོན་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་གཞུང་ཕྱོགས་ཀྱི་ཚགས་པར་དེ་མི་དམངས་ཉིན་རེའི་ཚགས་པར་གྱི་སྟེང་དུ་རྩོམ་ཡིག་ཅིག་འཁོད་ཡོད་པའི་ནང་དུ་ཡང་། མཚན་མཐུན་དགའ་རོགས་སྒྲིག་བཞིན་པ་ནི་ན་ཚ་ཡོད་པའི་ནད་རྟགས་དེ་འདྲ་མ་ཡིན་པར་བརྗོད་ཡོད་མོད། ཡིན་ན་ཡང་རྩོམ་ཡིག་དེའི་ནང་ཁ་གསབ་ཀྱི་ཚུལ་དུ་ཁོ་ཚོས་རང་གི་ཁེ་དབང་ལོངས་སུ་སྤྱད་པའི་ཞོར་དུ་སྤྱི་ཚོགས་ལ་ཡང་འགན་འཁུར་དགོས་ཅེས་ཟུར་ལ་གོ་རྒྱུ་ཞིག་ཀྱང་བཏང་ཡོད་པ་རེད། རྒྱ་ནག་ལ་མཚོན་ན་མཚན་མཐུན་དགའ་རོགས་སྒྲིག་པར་ཁྲིམས་ཐོག་ནས་ཉེས་མིང་ཅི་ཡང་བཏགས་མེད་ན་ཡང་། རྒྱ་ནག་གི་མཁྲེགས་འཛིན་གྱི་བསམ་བློ་འཁྱེར་མཁན་དག་གིས་མཚན་མཐུན་དགའ་རོགས་སྒྲིག་མཁན་དག་ལ་མཐོང་ཆུང་བྱེད་ཀྱི་ཡོད་པ་མ་ཟད། རྒྱ་ནག་གི་སློབ་གྲྭ་ཁག་ཏུ་བེད་སྤྱོད་གཏོང་བཞིན་པའི་བསླབ་དེབ་ཁག་ཅིག་གི་ནང་དུ་ཡང་མཚན་མཐུན་གཉེན་སྒྲིག་ནི་སེམས་ཁམས་བདེ་ཐང་མིན་པ་ཞིག་ལ་འགྲེལ་བརྗོད་བྱས་ཡོད་ཅིང་། གློག་བརྙན་དང་བརྙན་འཕྲིན་ཟློས་གར་སོགས་ཀྱི་ནང་དུ་ཡང་མཚན་མཐུན་དགའ་རོགས་ཀྱི་ནང་དོན་ཡོད་པ་མང་པོ་གཏོང་གི་མེད་པ་རེད། ཉན་མཁན་རྣམ་པས་ད་ལྟ་ཉན་བཞིན་པ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ཡིན། རྒྱ་ནག་གཞུང་གིས་མ་དངུལ་གྱི་འགྲོ་གྲོན་དང་མི་སྣ་སྐོང་འགུག་བཅས་ཐབས་ཇུས་གཉིས་ཀྱི་ཐོག་ནས་རྒྱལ་ཁབ་གཞན་པ་རུ་རྒྱ་ནག་གི་སྣང་བརྙན་ཡར་རྒྱས་གཏོང་བ་དང་རྒྱལ་ཞེན་གྱི་ལྟ་བ་སྤེལ་ཏེ་བསམ་བློ་དམག་འཁྲུག་ཅིག་སློང་བཞིན་པ་མ་ཟད། འཇམ་པོ་སྟོབས་ཤུགས་སྐྲུན་བཞིན་པའི་སྐོར་ལ་ཚེ་རིང་ལྕགས་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་རྒྱུ་རེད། རྒྱ་ནག་གི་ཆབ་སྲིད་ལས་དོན་དང་འཛིན་སྐྱོང་སྤེལ་ཕྱོགས་ལ་སྔ་ཕྱི་རུ་འཛམ་གླིང་ཁྱོན་ཡོངས་ཀྱི་དམག་དོན་རིག་པ་དང་ཆབ་སྲིད་རིག་པ་དབྱེ་ཞིབ་པ་བཅས་ཀྱིས་སྙན་ཐོ་དང་རྩོམ་ཡིག་གང་མང་ཞིག་ཐོན་བཞིན་པ་ལས། China Digital ཞེས་པའི་གསར་ཁང་གིས་ཕྱོགས་བསྡོམས་ཀྱིས་རྒྱ་ནག་གིས་ཇི་ལྟར་ཕྱིའི་རྒྱལ་ཁབ་ཁག་ཏུ་སྟངས་འཛིན་བྱེད་བཞིན་ཡོད་དམ་ཞེས་པའི་གནས་ཚུལ་ཞིག་སྤེལ་འདུག་དེའི་ཁྲོད་དུ་གཙོ་བོ་རྒྱ་ནག་གིས་ཕྱི་རྒྱལ་གྱི་སྤྱི་ཚོགས་ཁྲོད་དུ་རྒྱ་ནག་གི་སྣང་བརྙན་ཡག་པོ་ཞིག་བཞེངས་ཐབས་བྱེད་བཞིན་པ་ལ་མ་དངུལ་གྱི་འགྲོ་གྲོན་དང་མི་བེད་སྤྱོད་ཀྱི་ཐབས་ཤེས་ཐོག་བྱེད་སྒོ་སྣ་ཚོགས་ནང་དུ་ཆ་ཤས་ལེན་པ་སོགས་ཀྱི་ཐབས་ལམ་གཉིས་བེད་སྤྱོད་གཏོང་བཞིན་པ་བཀོད་འདུག་ཕྱི་ལོ་2012་ལོར་ཞི་ཅིན་ཕིང་གིས་རྒྱ་ནག་གི་སྲིད་དབང་བཟུང་བ་ནས་རྒྱ་ནག་གིས་ཕྱིའི་རྒྱལ་ཁབ་ཁག་ཏུ་ཆབ་སྲིད་ཀྱི་བྱེད་སྒོ་སྤེལ་བ་ལ་སྟོབས་ཤུགས་ཇེ་ཆེར་བཏང་བ་དེ་ལ་ཕྱོགས་ཡོངས་ནས་ངོས་འཛིན་ཞིག་བྱེད་བཞིན་པ་མ་ཟད། དེ་རིང་བསྐྱར་དུ་རྒྱ་ནག་ཤིན་ཧྭ་གསར་ཁང་གིས་གནས་ཚུལ་སྤེལ་ཏེ། རྒྱ་ནག་གི་ཁྲིམས་དང་འགལ་ཏེ་རྒྱལ་ཁབ་ཀྱི་བདེ་འཇགས་ལ་གནོད་པ་ཡོད་པའི་བྱ་སྤྱོད་ཡར་ཞུ་བྱེད་ས་དབྱིན་ཡིག་དང་རྒྱ་ཡིག་གཉིས་ཀྱི་དྲ་ཚིགས་གསར་བ་ཞིག་སྒོ་འབྱེད་བྱས་འདུག་དེའི་ནང་གི་ཡར་ཞུ་བྱེད་ས་ལ་ཕྱི་རྒྱལ་དུ་སྒྲིག་འཛུགས་དང་མི་སྒེར། ཚོགས་པ་སོགས་གང་གིས་ཀྱང་རྒྱལ་ཁབ་ཀྱི་བདག་དབང་དང་ཁ་བྲལ་གྱི་ལས་འགུལ་སྤེལ་བ། རྒྱལ་ཁབ་དང་སྤྱི་ཚོགས་ལ་གནོད་པའི་དཀྲོག་གཏམ་སྤེལ་བ། རྒྱལ་ཁབ་ཕྱི་ནང་གང་དུ་རྒྱ་ནག་གཅིག་གི་ངོ་བོ་ལ་གཏོར་བཤིག་གཏོང་བ། གསང་ཉུལ་བ་བཅས་མཐོང་ཐོས་བྱ་སྤྱོད་ཅི་ཡོད་ཡར་ཞུ་བྱ་ཆོག་པ་བཀོད་འདུག་ཡང་ཡར་ཞུ་བྱེད་པའི་གླ་ཆ་དེ་དྲ་ཚིགས་འདིའི་ནང་དུ་གླེང་སློང་བྱས་མི་འདུག་ཀྱང་། སྤྱིར་བཏང་རྒྱ་ནག་གི་བདེ་འཇགས་ལྷན་ཁང་གིས་འདི་ལྟ་བུའི་བྱ་སྤྱོད་ཡར་ཞུ་བྱེད་མཁན་ལ་རྒྱ་སྒོར་ཁྲི་1་ནས་ཁྲི་50་བར་གྱི་བྱ་དགའ་སྤྲོད་བཞིན་པ་རྒྱ་ནག་བདེ་འཇགས་ཚན་པས་གནས་ཚུལ་སྤེལ་མྱོང་བ་རེད། རྒྱ་ནག་གཞུང་གིས་བསམ་བློའི་དམག་འཁྲུག་འདིའི་ནང་དུ་ཐབས་ཇུས་ཁ་གསལ་བོ་གཉིས་བེད་སྤྱོད་གཏོང་བཞིན་པ་ལས། དང་པོ་དེ་ལ། རྒྱ་ནག་མི་མང་གི་སྨྲ་བརྗོད་ལ་བཀག་སྡོམ་གྱིས། རྒྱ་ནག་མི་མང་གི་བསམ་ཚུལ་རྣམས་ཕྱིའི་རྒྱལ་ཁབ་ཁག་གི་ནང་ནས་མཐོང་ཐོས་དཀོན་པོར་བཟོ་བཞིན་པ་གི་ལག་ཆ་ནི། ཞི་ཅིན་ཕིང་གིས་ལྐོག་ཟའི་རུལ་སུངས་ལ་རྒོལ་རྡུང་བྱས་པའི་ཁ་གཡང་གི་འོག་ནས། ཆབ་སྲིད་ལྟ་བ་མ་འདྲ་བ་ཡོད་པའི་འབྱོར་ལྡན་ཚོང་བ་རྣམས་མེད་པར་གཏོང་བ་དང་། ཕྱིའི་རྒྱལ་ཁབ་ཀྱི་མི་སེར་ཡིན་པའི་རྒྱ་རིགས་ཚོ་རྒྱ་ནག་གི་ནང་ནས་འཛིན་བཟུང་བྱེད་བཞིན་པ་སོགས་ཡིན། ཐབས་ཇུས་གཉིས་པ་ནི། རྒྱ་ནག་དབུས་གཞུང་གི་འཐབ་ཕྱོགས་གཅིག་གྱུར་ཁང་གིས་ཐད་ཀར་རྒྱལ་ཞེན་གྱི་ལྟ་བ་སྤེལ་བ་ལ་ཕྱི་རྒྱལ་ཁག་ཏུ་འགྲོ་གྲོན་ཕོན་ཆེན་བཏོན་བཞིན་པ་སྟེ། ཕྱིའི་རྒྱལ་ཁབ་ཁག་ནང་ཡོད་པའི་རྒྱ་ནག་གི་སྤྱི་ཚོགས་ཁྲོད་དུ་རྒྱལ་ཞེན་གྱི་བྱ་འགུལ་སྣ་ཚོགས་བསྡུ་བ། རྒྱ་ནག་གི་ཁུང་ཙིའི་ལྟ་གྲུབ་ཁྱབ་སྤེལ་གྱི་སྡེ་ཚན་དང་བསྟི་གནས་འཛུགས་པ། རྒྱ་ནག་ལ་ངོ་རྒོལ་གྱི་བྱ་འགུལ་གང་རུང་ལ་བར་ཆད་བཟོ་བ་ལ་ཁ་གཏད་མི་སྣ་སྐོང་འགུག་བྱེད་བཞིན་པ། ཚོང་ལས་དང་སྒྱུ་རྩལ་ལས་རིགས་ཀྱི་ནང་དུ་མ་དངུལ་གྱི་དབང་ཚད་བཟུང་སྟེ། ཆབ་སྲིད་ཀྱི་ལྟ་གྲུབ་ཐད་ནས་ཆ་རྐྱེན་འདོན་བཞིན་པ་བཅས་ཡིན་པ་རེད། རྒྱ་ནག་གི་བསམ་བློའི་དམག་འཁྲུག་འདིའི་ཁྲོད་ཀྱི་གནས་ཚུལ་གསར་ཤོས་ཤིག་ནི། རྒྱ་ནག་གིས་ཕྱི་རྒྱལ་དུ་ཡོད་པའི་ལས་འགུལ་བ་དང་གསར་འགོད་པ་སོགས་ལ་ལྟ་རྟོག་ནན་མོ་བྱེད་བཞིན་པ་ལས། ཉེ་ཆར་སུའེ་ཏན་རྒྱལ་ཁབ་ཀྱི་ནང་ཡོད་པའི་བོད་མི་ཞིག་སུའེ་ཏན་གཞུང་གིས་འཛིན་བཟུང་བྱས་ཡོད་པ་དང་། ཁོས་རྒྱ་ནག་ལ་བོད་མི་བཙན་བྱོལ་བ་ཚོའི་བོད་དུ་ཡོད་པའི་ནང་མི་དང་། ཁོ་ཚོའི་འཚོ་གནས། ཡང་འགྲུལ་བཞུད་ཀྱི་བརྡ་ཐོ་སོགས་རྒྱ་ནག་གཞུང་ཚབ་ལ་མཁོ་སྤྲོད་བྱས་ཏེ། རྒྱ་ནག་གི་གསང་ཉུལ་བ་བྱེད་བཞིན་པ་གི་དོགས་གཞིའི་འོག་འཛིན་བཟུང་བྱས་པ་ཡིན་པ་རེད། དེ་ནས་ཡང་ཉིན་ཤས་སྔོན་ཏག་ཏག་ལ་ཨལ་ཇ་ཛི་ར་གསར་ཁང་གིས་ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་ཚོའི་ཁ་འགག་ཐབས་ཀྱི་སྲིད་ཇུས་གསར་གཏོད་བྱས་པའི་དངོས་བྱུང་གི་གློག་བརྙན་ཞིག་འགྲེམས་སྤེལ་བྱས་ཡོད་ལ། དེའི་ནང་དུ་ནིའུ་ཡོག་ཏུ་ཡོད་པའི་རྒྱ་རིགས་འགྲོ་བ་མིའི་ཐོབ་ཐང་དོན་གཉེར་བ་དང་ཟིན་བྲིས་པ་ཝུན་ཡུང་ཁྲོ་ཡི་ནང་མི་འཛིན་བཟུང་བྱས་ཡོད་པ་དང་། རང་གི་ཕུའི་སློབ་གྲྭ་འགྲོ་བཞིན་པའི་ལམ་ཁའི་པར་བསྐུར་ནས་ཉེན་བརྡ་བཏང་ཡོད་པ། ཁེ་ན་ཌར་གནས་སྡོད་པ་སྟེ། སྤྱི་ལོ་1989ལོའི་གནམ་བདེ་སྒོ་མོ་ཆེའི་སློབ་ཕྲུག་དམངས་གཙོའི་ལས་འགུལ་བ་ཧྲིན་ཞོན་ཡི་སྡོད་གནས་སུ་མཚན་སྨད་ལ་རླངས་འཁོར་བསྐོར་ཡོང་ནས་འཇིགས་སྣང་བསྐུལ་བ་མ་ཟད། ཧྲིན་ཞོན་ཡིས་མི་སྒེར་བ་གི་མཚན་སྙན་ལ་གནོད་པའི་སྒྲོ་འདོགས་དང་འཆལ་གཏམ་གྱི་རྫུན་བཟོའི་གཏམ་རྒྱུད་སོགས་དྲ་ལམ་དུ་སྤེལ་བ་བཅས། རྒྱ་རིགས་དམངས་གཙོ་དོན་གཉེར་བ་མང་པོའི་གཏམ་རྒྱུད་གཅིག་ཏུ་སྤུངས་ཏེ། ཕྱི་རྒྱལ་དུ་རྒྱ་ནག་ལ་སྐྱོན་བརྗོད་བྱེད་མཁན་རྣམས་ཀྱི་སྟོབས་ཤུགས་མེད་པར་གཏོང་བཞིན་པ་བཀོད་འདུག། དེ་ནས་ཡང་ཉེ་ཆར་ཧོང་ཀོང་གི་གསར་ཁང་ཞིག་གིས་རྒྱ་ནག་གི་གྲོང་ཁྱེར་སོ་སོ་ལ་ཡོད་པའི་ཕྱི་རྒྱལ་གསར་འགོད་པ་ཚོའི་གསར་འགོད་ལས་དོན་གྱི་ཐད་ལ་གསར་འགོད་པ་དང་གནས་ཚུལ་མཁོ་འདོན་པ་ཕྱོགས་གཉིས་ཀ་ལ་ཉེན་ཁ་ཆེན་པོ་ཡོད་པ་ལས། ལྷག་པར་དུ་བོད་དང་ཞིན་ཅང་གི་གནས་སྟངས་རྒྱུས་ལོན་བྱ་བ་ལ་ལམ་ཀ་མེད་པ་མ་ཟད། བོད་དུ་ཕྱི་རྒྱལ་གསར་འགོད་པ་གཏན་ནས་འགྲོ་མི་ཆོག་པ་སོགས་ཕྱི་རྒྱལ་གསར་འགོད་པ་ཚོས་འགྲེལ་བརྗོད་བྱས་ཡོད་པ་ཧོང་ཀོང་གི་གསར་ཁང་ཞིག་ནས་གནས་ཚུལ་སྤེལ་ཡོད། དེ་ནས་ཡང་རང་དབང་གི་རྒྱལ་ཁབ་ཁག་ཏུ་ཡོད་པའི་ཡུ་གུར་བ་རྣམས་ཀྱི་ཕ་ཡུལ་དུ་ཡོད་པའི་ནང་མི་རྒྱ་ནག་གཞུང་གིས་སྟངས་འཛིན་དང་སུན་གཙེར་བྱས་པ་ཡིས། རང་དབང་ལུང་པར་ཡོད་པའི་ཡུ་གུར་བ་ཚོ་འཇིགས་སྐྲག་གིས་མནན་ནས། རང་གི་མཐོང་ཐོས་མྱོང་གསུམ་རྣམས་འཛེམ་ཟོན་མེད་པར་བཤད་ཐུབ་ཀྱི་མེད་པ་དང་། ཕྱི་རྒྱལ་དུ་སློབ་གཉེར་བྱེད་མཁན་ཡུ་གུར་བ་ཚོ་ཡང་ནང་མིའི་ཆེད་དུ་ཕྱིར་རྒྱ་ནག་ཏུ་ལོག་དགོས་བྱུང་བཞིན་པ། ཡུ་གུར་བའི་ནང་ཁུལ་ལ་ཡང་རྒྱ་ནག་གཞུང་གིས་འགལ་ཟླ་སློང་གི་འདུག་ཅེས། འདི་ག་ཨ་རིའི་རླུང་འཕྲིན་ཁང་གི་རྒྱ་སྐད་སྡེ་ཚན་གྱིས་ཡུ་གུར་བ་ལ་བཅར་འདྲི་བྱས་པའི་གནས་ཚུལ་བཀོད་ཡོད། སྤྱི་ལོ་2009ལོ་ལ་སུད་སི་ཉེན་རྟོག་པས་སུད་སི་སྤྱི་དམངས་ཡིན་པའི་ཡུ་གུར་བ་ཞིག་འཛིན་བཟུང་བྱས་ནས། ཡུ་གུར་བ་དེ་ཡིས་རྒྱ་ནག་གི་ཁེ་ཕན་ཆེད་དུ་སུད་སིར་ཡོད་པའི་མི་ཚོའི་གནས་སྟངས་དང་ཡིག་ཆ་འཚོལ་བསྡུ་བྱེད་བཞིན་འདུག་ཅེས་བརྗོད་ཡོད། ཡང་ལོ་དེར་འཇར་མ་ནིའི་ཉེན་རྟོག་པས་ཀྱང་རྒྱ་ནག་གི་མི་བཞི་འཛིན་བཟུང་གིས། མི་དེ་ཚོས་ས་གནས་དེའི་ཡུ་གུར་བ་གི་གནས་ཚུལ་བསྡུ་རུབ་བྱས་ནས། རྒྱ་ནག་གཞུང་ལ་མཁོ་སྤྲོད་བྱེད་ཀྱི་འདུག་ཅེས་བཀོད་ཡོད་པ་རེད། དེ་ནས་ཕྱི་འབྲེལ་སྲིད་ཇུས་ཉམས་ཞིབ་ཁང་ཞེས་པ་ཡིས། རྒྱ་ནག་ད་དུང་ཅི་ཙམ་ལ་མདུན་དུ་སྐྱོད་ཐུབ་བམ་ཞེས་པའི་ནང་དུ། རྒྱལ་ཁབ་སུ་ཡིན་ན་ཡང་རྒྱལ་ཁབ་གཞན་པའི་ནང་དུ་ཕྱི་འབྲེལ་ལས་ཁུངས་ཡོད་པ་དེ། དཔེར་ན་དབྱིན་ཇིའི་ཕྱི་འབྲེལ་ལས་ཁུངས་དང་འཇར་མན་གྱི་ཕྱི་འབྲེལ་ལས་ཁུངས་ལྟ་བུ་རེད་དེ། ཡང་རྒྱ་རིགས་སློབ་མའི་མཐུན་ཚོགས་ལྟ་བུའི་ཚོགས་པ་འཛུགས་པ་ལ་མ་དངུལ་བཏང་སྟེ། རང་གི་རྒྱལ་ཁབ་ལ་བློ་དཀར་དགོས་པ་དང་། གཞུང་ལ་རྒྱབ་སྐྱོར་བྱེད་དགོས་པའི་བྱ་འགུལ་སྤེལ་མཁན་ནི་ཕལ་ཆེར་རྒྱ་ནག་ཁོ་ན་ཡིན་པར་བཀོད་འདུག། དེའི་དཔེ་མཚོན་ལ། སྔ་ལོ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་ཨ་མེ་རི་ཀའི་སན་ཧྥ་རན་སིས་ཀོ་སློབ་གྲྭ་གི་ནང་སློབ་མཐར་ཕྱིན་པའི་མཛད་སྒོའི་སྟེང་ལ་སྐུ་མགྲོན་གཙོ་བོར་གདན་འདྲེན་བྱས་པ་ལ། ཕྱི་རྒྱལ་དུ་ཡོད་པའི་རྒྱ་ནག་གི་སློབ་ཕྲུག་མཐུན་ཚོགས་ཞེས་པའི་གོ་སྒྲིག་གིས་ཡིག་ངག་གཉིས་ནས་ངོ་རྒོལ་གྱི་ལས་འགུལ་སྤེལ་ཡོད་པ་དེ་དཔེར་བརྗོད་ལ་བཀོད་འདུག། དེ་བཞིན་ཡང་ཉེ་ཆར་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་མཇུག་སྒྲིལ་བའི་རྗེས་སུ། རྒྱལ་སྲིད་སྤྱི་ཁྱབ་ཁང་ཞེས་པ་ཡིས་ལས་ཁུངས་བཅོས་བསྒྱུར་གྱི་གྲོས་གཞི་ཞེས་པའི་ཡིག་ཆ་གཏན་འབེབས་ཀྱིས། དེ་སྔོན་རྒྱ་ནག་གི་དྲིལ་བསྒྲགས་ལྷན་ཁང་གི་ཁོངས་གཏོགས་གསར་ཤོག་དང་པར་སྐྲུན། རླུང་འཕྲིན། གློག་བརྙན། བརྙན་འཕྲིན་བཅས་ཀྱི་ལས་ཁུངས་ཁག་ལ་བསྒྱུར་བཅོས་བཏང་སྟེ། རྒྱ་ནག་གི་རྒྱང་བསྒྲགས་བརྙན་འཕྲིན་ལས་ཁུངས་གསར་བ་ཞིག་བཙུགས་ནས། རྒྱ་ནག་དམར་ཤོག་ཚོགས་པའི་རྒྱལ་སྲིད་སྤྱི་ཁྱབ་ཁང་གི་ཐད་གཏོང་ལས་ཁུངས་སུ་བསྒྱུར་ཡོད་པ་རེད། རྒྱལ་ཁབ་ཅིག་ལ་མཚོན་ན། གསར་འགྱུར་བརྒྱུད་ལམ་དང་གློག་བརྙན། པར་སྐྲུན་བཅས་ཀྱི་བདག་དབང་ཅི་ཙམ་ཆེ་བ་ཡོད་ན། དེ་ཙམ་གྱིས་མི་མང་ལ་རང་དབང་ལྡན་པའི་སྒོ་ནས་གནས་ཚུལ་ཤེས་རྟོགས་བྱ་ཐུབ་ཀྱི་ཡོད་པ་རེད་དེ། ཡང་ཡི་གེ་དང་བརྙན་འཕྲིན་གྱི་ལམ་དུ་རིན་ཐང་གི་ལྟ་ཚུལ་དང་ཆབ་སྲིད་ཀྱི་ལྟ་བ་བརྒྱུད་སྤེལ་བྱེད་པ་ལ་འཇམ་པོའི་སྟོབས་ཤུགས་ཞེས་འབོད་བཞིན་པ་འདི། སྲིད་གཞུང་ཞིག་གིས་ཐད་ཀར་བེད་སྤྱོད་བཏང་བ་ཡིན་ཚེ། འཇམ་པོའི་སྟོབས་ཤུགས་དེ་སྲིད་གཞུང་གི་སྲི་ཞུ་སྒྲུབ་བྱེད་ཀྱི་ལག་ཆར་འགྱུར་བཞིན་པའི་གནས་ཚུལ་ཡང་ཐོན་ཡོད་པ་རེད། རྒྱ་ནག་གིས་ཨོ་སི་ཁྲེ་ལི་ཡ་དང་ཐའེ་ཝན། ཁེན་ཡ་རྒྱལ་ཁབ་དང་ལྷོ་ཨ་ཧྥེ་རི་ཀ་བཅས་ཀྱི་ནང་དུ་ཡང་རྒྱ་སྐད་ཀྱི་གསར་ཁང་ཇེ་མང་དུ་བཏང་ཡོད་པ་རེད། ཡང་རྒྱ་ནག་གཞུང་གིས་རྒྱལ་སྤྱིའི་སྟེང་རྒྱ་ནག་གི་འཇམ་པོའི་སྟོབས་ཤུགས་གོང་འཕེལ་གཏོང་རྒྱུ་དང་། རྒྱ་ནག་དམར་ཤོག་ཚོགས་པ་རང་ཉིད་ཀྱི་རྣམ་པ་ཇེ་བཟང་དུ་གཏོང་བའི་ཆེད་དུ། འཛམ་གླིང་ཡུལ་གྲུ་ཁག་གི་མཐོ་རིམ་སློབ་གྲྭ་ཁག་གི་ནང་དུ་ཁུང་ཙི་བསྟི་གནས་ཁང་ཟེར་བའི་ཚན་པ་གསར་འཛུགས་ཀྱིས། རྒྱ་ནག་གི་སྐད་ཡིག་དང་རིག་གཞུང་། ལོ་རྒྱུས་སོགས་ཀྱི་སྐོར་སློབ་ཁྲིད་བྱེད་བཞིན་ཡོད་པ་བཅས་ལ། འགོ་ཁྲིད་ཞི་ཅིན་ཕིང་གི་སྐབས་ནས་དམིགས་བསལ་གྱི་ཤུགས་སྣོན་བརྒྱབ་ཡོད་པ་རེད་ལ། དཔེར་ན། ཉེ་ཆར་ཨལ་ཇ་ཛི་ར་ཡིས་གནས་ཚུལ་སྤེལ་བའི་ནང་དུ། ཨ་ རིའི་ནང་གི་གཙུག་ལག་སློབ་གྲྭ་མང་པོའི་ནང་གཞུང་འབྲེལ་གྱི་བྱ་འགུལ་སྤེལ་རྒྱུ་དེ་ཇེ་མང་དུ་བཏང་ཡོད་པ་གསལ་སྟོན་བྱས་ཡོད་པ་རེད། རྒྱ་ནག་གཞུང་གིས་ཕྱིའི་རྒྱལ་ཁབ་ཁག་གི་ནང་དུ་འཇམ་པོའི་སྟོབས་ཤུགས་སྤེལ་བཞིན་པ་འདིའི་ཐད་ཨ་མི་རི་ཀ་གི་གྲོས་ཚོགས་འཐུས་མི་མར་ཁོ་རུ་བྷིའོ་ཡིས་རྒྱ་ནག་གིས་ཨ་རིའི་གཙུག་ལག་སློབ་གྲྭ་ཁག་ཏུ་སྡེ་ཚན་འཛུགས་བཞིན་པར་ངོ་རྒོལ་གྱི་བསྒྲགས་གཏམ་སྤེལ་ཡོད་ལ། ཡང་ཨ་རིའི་FBI་དབུས་གསང་བའི་བརྟག་ཞིབ་ལས་ཁུངས་དང་དབྱིན་ཇིའི་གཞུང་གཉིས་ཀྱིས་ཀྱང་རྒྱ་ནག་གཞུང་གཉེར་བསྟི་གནས་ཁང་དང་སྡེ་ཚན་འཛུགས་བཞིན་པར་བརྟག་ཞིབ་བྱེད་པའི་འགོ་བཙུགས་ཡོད་པ། ཡང་རྒྱ་ནག་གཞུང་གིས་ཨོ་སི་ཁྲེ་ལི་ཡ་གི་ནང་དུ་དཔལ་འབྱོར་ལ་བརྟེན་ནས་ཆབ་སྲིད་ཀྱི་ཤུགས་རྐྱེན་ཆེན་པོ་ཐེབས་བཞིན་པ་ལ། གྲོས་ཚོགས་འཐུས་མི་ཁག་ཅིག་གིས་ཐད་ཀར་རྒྱ་ནག་འཐབ་ཕྱོགས་གཅིག་གྱུར་ཁང་ལ་སྐྱོན་བརྗོད་བྱས་ཡོད་པ་རེད་དེ། རྒྱ་ནག་གཞུང་གིས་ད་ལྟའི་བར་དུ་ཕྱི་རྒྱལ་གྱི་སྡེ་ཚན་དང་བསྟི་གནས་དེ་དག་ལ་གཞུང་གི་མ་དངུལ་སྤྲོད་བཞིན་པ་ལ་ངོས་ལེན་བྱེད་བཞིན་མེད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ཡིན། རྒྱ་ནག་གིས་བློན་ཆེན་རིམ་པའི་དམག་ཞབས་ཟུར་པའི་ཞབས་ཕྱི་ལས་ཁུངས་ཤིག་གསར་དུ་འཛུགས་འཆར་ཡོད་པ་དང་། དེ་ཡང་རྒྱ་ནག་གི་ནང་དུ་དམག་ཞབས་ཟུར་པའི་མི་གྲངས་ཧ་ཅང་མཐོན་པོ་ཡིན་པའི་ཁར། ཁོ་ཚོ་གནས་སྟངས་ཡག་པོ་མེད་པའི་རྐྱེན་གྱིས། དམག་ཞབས་ཟུར་པ་ལ་ཞབས་ཕྱི་ཡག་ཏུ་གཏོང་རྒྱུ་ནི་སྲིད་འཛིན་ཞི་ཅིན་ཕིང་གི་སྲིད་དབང་སྲ་བརྟན་དུ་གཏོང་བའི་ཐབས་ཇུས་ཤིག་ཡིན་པའི་སྐོར། རྡོ་རྗེ་ཚེ་བརྟན་ལགས་ཀྱིས་གསར་ལམ་ཁག་ཏུ་ཐོན་པའི་གནས་ཚུལ་རྣམས་ཕྱོགས་བསྡུས་ཀྱིས་ངོ་སྤྲོད་ཞུ་རྒྱུ་རེད། ཉེ་བའི་ལོ་ཤས་ཤིག་ནས་རྒྱ་ནག་གི་དམག་ཞབས་ཟུར་པ་ཚོས་རྒས་ཕོགས་དང་སྨན་བཅོས་སོགས་ཀྱི་ཐོབ་ཐང་དགོས་ཞེས་ངོ་རྒོལ་ཁྲོམ་སྐོར་བྱ་རྒྱུ་མང་དུ་འགྲོ་གི་ཡོད་པ་དང་། རྒྱ་ནག་ནི་འཛམ་གླིང་གི་དམག་གི་གྲངས་འབོར་མང་ཤོས་ཀྱི་རྒྱལ་ཁབ་དེ་ཡིན་པས། རྒྱ་ནག་ལ་དམག་ཞབས་ཟུར་པའང་འབུམ་ཕྲག་འགའ་ཞིག་ཡོད་པ་དང་། ད་བར་རྒྱ་ནག་གི་དམག་ཞབས་ཟུར་པ་ཚོས་རྒས་ཕོགས་དང་སྨན་ཡོན། ལས་ཀ་གསར་པ་དང་སྤྱི་ཚོགས་འགན་སྲུང་གི་ཐོབ་ཐང་། རྒྱ་ནག་གི་སྤྱི་ཚོགས་སུ་དམག་ཞབས་ཟུར་པ་ཚོ་གུས་ཞབས་དང་ཆེ་མཐོང་མེད་པ་བཅས་ལ་བརྟེན་ནས་རྒྱ་ནག་གི་དམག་ཞབས་ཟུར་པ་ཚོས་ངོ་རྒོལ་ཁྲོམ་སྐོར་བྱ་རྒྱུ་རྟག་ཏུ་འབྱུང་གི་ཡོད་པ་དང་། དེར་བརྟེན་རྒྱ་ནག་གཞུང་གི་དམག་ཞབས་ཟུར་པའི་ལྷན་ཁང་ཞེས་རྒྱལ་ཁབ་ཀྱི་བློན་ཆེན་རིམ་པའི་ལྷན་ཁང་གསར་བ་ཞིག་འཛུགས་རྒྱུའི་ཐག་གཅོད་བྱས་ཏེ། གཟའ་མཇུག་འདིར་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་རྒྱུན་ལས་ལྷན་ཁང་གིས་རྒྱལ་ཁབ་ཀྱི་དམག་ཞབས་ཟུར་པའི་ལྷན་ཁང་འཛུགས་རྒྱུ་དེ་ལ་དངོས་སུ་ཆོག་མཆན་འགོད་ཀྱི་ཡོད་པ་རེད། རྒྱ་ནག་གི་དམག་ཞབས་ཟུར་པའི་ལྷན་ཁང་གིས་དམག་གི་ཁོངས་ནས་ཕྱིར་ལོག་བྱས་པའི་དམག་ཞབས་ཟུར་པ་རྣམས་བསྐྱར་དུ་ཁྱིམ་གཞིས་ཆགས་ཐབས་དང་ལས་ཀ་གསར་པ་བཀོད་སྒྲིག་རྒྱ་ནག་གི་སྤྱི་ཚོགས་སུ་དམག་ཞབས་ཟུར་པ་རྣམས་ལ་ཆེ་མཐོང་དང་གུས་ཞབས་ཐོབ་རྒྱུའི་ལས་དོན་ཁག་དབུས་གཞུང་གིས་གཅིག་གྱུར་གྱིས་གཉེར་རྒྱུ་ཡིན་པ་དང་། རྒྱ་ནག་གི་དམག་ཞབས་ཟུར་པའི་ལྷན་ཁང་གིས་དམག་ཞབས་འདས་པོ་རྣམས་ཀྱི་བཟའ་མི་ཚོ་ལྟ་རྟོག་དང་འདས་པོ་རྣམས་ཀྱི་དུར་ས་ཁག་ལ་ལྟ་སྐྱོང་བྱ་རྒྱུ་ཡིན་ཞིང་། ད་སྔ་རྒྱ་ནག་གི་དམག་ཞབས་ཟུར་པ་ཚོ་དམངས་སྲིད་ལྷན་ཁང་དང་ལས་བྱེད་བདག་གཉེར་ཁང་། སྤྱི་ཚོགས་འགན་སྲུང་ཁང་དང་དབུས་དམག་དོན་ལྷན་ཁང་བཅས་ཀྱིས་ལྟ་སྐྱོང་བྱེད་ཀྱི་ཡོད་ཅིང་། ན་ནིང་ཕྱི་ཟླ་2པར་རྒྱ་ནག་གི་དམག་ཞབས་ཟུར་པ་ཚོས་པེ་ཅིན་གྲོང་ཁྱེར་དུ་ཉི་མ་གཉིས་ལ་ངོ་རྒོལ་ཁྲོམ་སྐོར་བྱས་ནས་རྒན་ཡོལ་གྱི་ཐོབ་ཐང་མ་རག་པ་རྣམས་སྤྲོད་དགོས་ཞེས་སྐད་འབོད་བྱས་པ་དང་། 2016ལོར་རྒྱ་ནག་གི་དམག་ཞབས་ཟུར་པ་1000ལྷག་གིས་རྒྱལ་སྲུང་ལྷན་ཁང་གི་མདུན་དུ་ངོ་རྒོལ་བྱས་ཡོད། 2015ལོར་ཞི་ཅིན་ཕིང་གིས་རྒྱ་ནག་གི་དམག་གྲངས་འབུམ་གསུམ་ཉུང་དུ་གཏོང་རྒྱུའི་ཁྱབ་བསྒྲགས་བྱས་པ་དང་། བདུན་ཕྲག་སྔོན་མ་རྒྱ་ནག་གི་སྲིད་བློན་ལི་ཁེ་ཆང་གིས་དམག་གྲངས་ཉུང་དུ་གཏོང་དགོས་པའི་ལས་དོན་ཁག་འགྲུབ་གྲབས་ཡོད་ཅེས་ཁྱབ་བསྒྲགས་བྱས་པ་མ་ཟད། རྒྱ་ནག་གི་དམག་གྲངས་ཉུང་དུ་བཏང་ནས་དངུལ་སྒོར་བསྲི་ཚགས་བྱས་ཡོད་པ་རྣམས་དེང་རབས་ཅན་གྱི་དམག་དོན་ཡོ་བྱད་ཡར་རྒྱས་གཏོང་རྒྱུ་དེ་ལ་འགྲོ་གྲོན་བཏང་སྟེ། རྒྱ་ནག་གི་སྐམ་མཚོ་གནམ་གསུམ་གྱི་དམག་གི་དཔུང་སྡེ་དེ་དེང་རབས་ཅན་ལ་བསྒྱུར་དགོས་པའི་དམིགས་ཡུལ་བཅངས་ཡོད་པ་དང་། ཉེ་ཆར་རྒྱ་ནག་གི་རྒྱལ་ཡོངས་མི་དམངས་འཐུས་མི་ཚོགས་ཆེན་གྱི་ལོ་འཁོར་ཚོགས་འདུའི་ཐོག་ཏུ་རྒྱ་ནག་གི་དམག་དོན་འགྲོ་གྲོན་8.1་སྤར་ཡོད་པ་རེད། རྒྱ་ནག་གི་དམག་ཞབས་ཟུར་པའི་ངོ་རྒོལ་ཁྲོམ་སྐོར་ལ་ཞུགས་མཁན་གྲས་སུ་1979ལོ་ཕྱེད་ཙམ་རིང་ལ་བརྒྱབ་པའི་ཝི་ཡེད་ནམ་གྱི་དམག་འཁྲུག་ཁོངས་སུ་ཞུགས་པའི་དམག་ཞབས་ཟུར་པ་ཚོ་ཡོད་པ་དང་། 1979ནས་རྒྱ་ནག་མི་དམངས་བཅིངས་འགྲོལ་དམག་གི་འཐབ་འཁྲུག་ཆེན་པོ་ཞིག་བརྒྱབ་མྱོང་མེད་པས། རྒྱ་ནག་གི་དམག་ལ་འཐབ་འཁྲུག་གི་ཉམས་མྱོང་མེད་པ་དང་མི་དམངས་བཅིངས་འགྲོལ་དམག་ཚོང་ལས་ཅན་དུ་འགྱུར་ནས་ལྐོག་ཟ་རུལ་སུངས་སུ་གྱུར་པ། རྒྱ་ནག་གི་དམག་གི་གོ་གནས་རྣམས་དངུལ་སྒོར་སྤྲད་ནས་ཉོ་རྒྱུ་ཡོད་པ་སོགས་རྒྱ་ནག་གི་དམག་གི་སྒྲིག་འཛུགས་ལ་ལྟ་ཚུལ་ངན་པ་དང་། རྒྱ་ནག་གཞུང་གིས་རང་གི་དམག་ཞབས་ཟུར་པ་ཚོ་ལྟ་སྐྱོང་ཡག་པོ་བྱེད་ཀྱི་མེད་པའི་ལྟ་ཚུལ་ངན་པ་ཞིག་ཡོང་གི་ཡོད་རུང་། སྲིད་འཛིན་ཞི་ཅིན་ཕིང་གིས་ཏང་སྲིད་དམག་གི་ལྐོག་ཟ་རུལ་སུངས་རྣམས་གཙང་སེལ་བྱ་རྒྱུ་དང་། ཁོང་གིས་རྒྱ་ནག་གི་འགོ་ཁྲིད་ཚོ་ལས་དུས་ཀྱི་ཚད་བཀག་ཡོད་པའང་མེད་པར་བཏང་སྟེ། རྒྱ་ནག་ལ་སྲིད་དབང་གཅིག་སྡུད་ཀྱི་ལམ་ལུགས་ཤིག་སླར་གསོ་བྱེད་ཀྱི་ཡོད་པ་དེ་ལ་དམག་ཞབས་ཟུར་པ་ཚོའི་རྒྱབ་སྐྱོར་ཐོབ་རྒྱུ་གནད་འགག་ཆེན་པོ་ཡིན་པ་དང་། ཞི་ཅིན་ཕིང་གིས་རང་གི་སྲིད་དབང་སྲ་བརྟན་གཏོང་ཐབས་སུ་དམག་ཞབས་ཟུར་པ་ཚོས་ཟིང་འཁྲུག་མི་སློང་བར་ཞི་བདེ་བག་ཕེབས་སུ་གནས་རྒྱུ་དེ་བས་ཀྱང་གནད་འགག་ཆེན་པོ་ཞིག་ལ་བརྩིས་ཡོད་པ་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ཡིན། རྒྱ་གར་གྱི་ནང་དུ་བཙན་གཡེམ་གྱི་གནད་དོན་རིམ་པ་བཞིན་ཡོང་བཞིན་པ་དང་། ལོ་འདིའི་ནང་དུ་བུ་མོ་ལོ་8་ཅན་ཞིག་ལ་མི་མང་པོ་ཞིག་གིས་བཙན་གཡེམ་བྱས་ནས་བསད་པའི་གནས་ཚུལ་བྱུང་ཡོད། བཙན་གཡེམ་གྱི་རིམ་པའི་གནད་དོན་གྱི་ནང་དུ་སྲིད་དོན་པ་དང་ཉེན་རྟོག་པའི་མི་སྣ་ཡང་མང་པོ་ཞིག་ལ་སྐྱོན་འཛུགས་བྱས་ཡོད་པ་རེད། དེ་གི་སྐོར་ལ་ཡེ་ཤེས་རྡོ་རྗེ་ལགས་ཀྱིས་གནས་ཚུལ་ཕྱོགས་བསྒྲིགས་ཀྱིས་སྙན་སྒྲོན་ཞུ་གི་རེད། རྒྱ་གར་ནང་ཡ་ང་བའི་བུ་མོ་བཙན་གཡེམ་བྱས་པའི་གནས་ཚུལ་གཅིག་མཇུག་གཉིས་མཐུད་ནས་ཡོང་བཞིན་པ་དེ་ཡིས་ཆབ་སྲིད་ཀྱི་ངོ་རྒོལ་ལས་འགུལ་གྱི་མེ་སྤར་མཁན་ལྟ་བུར་གྱུར་ཡོད་པ་དང་། ད་ལྟ་རྒྱ་གར་རྒྱལ་ཡོངས་སུ་སྤྱི་ལོ་2012་ལོའི་རྗེས་སུ་བྱུང་མ་མྱོང་བའི་ངོ་རྒོལ་གྱི་ལས་འགུལ་གཞི་རྒྱ་ཆེན་པོ་ཡོང་བཞིན་ཡོད་པ་རེད། ཁ་སང་གཟའ་ཉི་མ་ཉིན་ངོ་རྒོལ་གྱི་ལས་འགུལ་འདི་བར་ལམ་བུ་མོ་ལོ་16་ལ་སླེབས་པ་ཞིག་ལ་བཙན་གཡེམ་བྱས་པའི་སྐྱོན་འཛུགས་འོག་ནས་མི་གཉིས་འཛིན་བཟུང་བྱས་པའི་དུས་སུ་བྱུང་བ་ཞིག་ཡིན་པ་རེད། ཐེངས་འདིར་འཛིན་བཟུང་བྱས་པ་དེ་ཡི་གྲས་སུ་ཨུ་ཏར་པར་དེ་ཤི་མངའ་སྡེ་ཡི་གཞུང་འཛིན་སྲིད་དོན་ཚོགས་པའི་ཆབ་སྲིད་པ་ཞིག་ཀྱང་ཡོད་པ་རེད། གྱོད་དོན་དེ་དང་དེ་བཞིན་རྒྱ་གར་བྱང་ཕྱོགས་སུ་ཁ་ཆེའི་བུ་མོ་ལོ་8་ཅན་ཞིག་ལ་བཙན་གཡེམ་བྱས་པའི་གྱོད་དོན་གཉིས་ཀྱིས་རྒྱ་གར་གྱི་སྲིད་བློན་མོ་དི་གི་གཞུང་འཛིན་བྷ་ར་ཏི་ཡ་ཇ་ན་ཏཱ་ཚོགས་པའམ་BJP་ཟེར་བ་ལ་གནོན་ཤུགས་ཆེན་པོ་སྤྲོད་བཞིན་ཡོད་པ་དང་། ཚོགས་འགལ་ཚོགས་པ་ཡིས་གོང་ཞུས་གྱོད་དོན་དེ་གཉིས་ཀྱི་ནང་ལ་ཚོགས་པ་དེའི་ཉེས་ཅན་པ་འགོག་སྲུང་བྱེད་ཀྱི་ཡོད་པའི་སྐྱོན་འཛུགས་བྱེད་བཞིན་ཡོད་པ་རེད། CNN་གསར་འགྱུར་ལས་ཁུངས་ཀྱིས་ད་ལྟ་རྒྱ་གར་ནང་ཆབ་སྲིད་ཚོགས་པའི་བར་གྱི་སྲིད་དོན་གྱི་རྩ་བ་དང་བཙན་གཡེམ་གྱི་གྱོད་དོན་གཉིས་མཉམ་བསྲེས་བྱས་པའི་གནས་ཚུལ་འདི་ཡིས་དེང་དུས་ཀྱི་རྒྱ་གར་འདི་བཞིན་སྲིད་དོན་གྱི་འགལ་ཟླ་ཡི་རྣམ་པ་གསལ་པོ་སྟོན་བཞིན་ཡོད་པ་འགྲེལ་བརྗོད་བྱས་འདུག། སྲིད་བློན་མོ་དི་གིས་ལོ་རྗེས་མར་སླར་ཡང་སྲིད་བློན་གྱི་འོས་བསྡུའི་ནང་ཞུགས་རྒྱུའི་འདུན་པ་བྱེད་བཞིན་ཡོད་ན་ཡང་། ད་ལྟ་སྤྱི་དམངས་ཀྱི་ཁོང་ཁྲོ་འདི་ཡིས་ཁོང་ལ་ཉེན་ཁ་སྤྲོད་ཀྱི་ཡོད་པ་རེད། ཉིན་འགའ་ཤས་རིང་ལ་འདི་ཡི་ཐོག་ལ་སྐད་ཆ་ཤོད་རྒྱུ་འཐུས་ཤོར་སོང་བའི་རྗེས་སུ། སྲིད་བློན་མོ་དི་གིས་གཟའ་པ་སངས་ཉིན་ནིའུ་ལྡི་ལི་རུ་གཏམ་བཤད་བྱེད་པའི་སྐབས་སུ་འདིའི་སྐོར་ལ་བརྗོད་ཡོད་པ་དང་། བཙན་གཡེམ་བྱེད་མཁན་རྣམས་ལ་ཁྲིམས་ཀྱི་ཐོག་ནས་ཐག་གཅོད་ནན་མོ་བྱེད་རྒྱུའི་ཁས་ལེན་བྱས་ཏེ། ང་ཚོའི་བུ་མོ་རྣམས་ལ་དྲང་ཁྲིམས་ཀྱི་སྲུང་སྐྱོབ་བྱེད་རྒྱུ་ཡིན་ཅེས་བརྗོད་ཡོད་པ་རེད། འོན་ཀྱང་ཚོགས་འགལ་ཀོང་རེས་ཚོགས་པ་ཡི་འགོ་ཁྲིད་ར་ཧུལ་གྷན་དྷི་ཟེར་བ་གནད་དོན་འདི་བེད་སྤྱོད་ཤུགས་ཆེན་པོ་བྱས་ནས་མོ་དི་ཆབ་སྲིད་ཚོགས་པ་ལ་སྐྱོན་བརྗོད་བྱེད་ཀྱི་ཡོད་པ་དང་། སྲིད་བློན་མོ་དི་གིས་གཏམ་བཤད་བྱས་པའི་རྗེས་སུ་ཁོང་གིས་དེ་ལ་སྤྱི་ཚོགས་འབྲེལ་མཐུད་དྲ་ལམ་ནང་ལན་འདེབས་བྱས་ཏེ། ཁྱོད་ཀྱིས་ང་ཚོའི་བུ་མོ་རྣམས་དྲང་ཁྲིམས་ཀྱི་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར། ནམ་བྱེད་རྒྱུ་ཡིན་ན་ཅེས་བྲིས་ཡོད་པ་CNN་གསར་འགྱུར་ལས་ཁུངས་ཀྱིས་ལུང་འདྲེན་བྱས་འདུག། ཡ་ང་བའི་བཙན་གཡེམ་གྱི་རིམ་པའི་ནང་ལ། ཇམ་མུ་དང་ཀ་ཤི་མིར་ནང་ལ་བུ་མོ་ལོ་8་ཅན་ཞིག་ལ་མི་མང་པོ་ཡིས་རུབ་བརྒྱབ་ནས་བཙན་གཡེམ་བྱས་པའི་གནས་ཚུལ་ཐོག་མ་དེ་སྤྱི་ཟླ་དང་པོའི་ནང་ལ་ཐོན་ཡོད་ན་ཡང་། བདུན་ཕྲག་སྔོན་མ་ལ་ཞིབ་འཇུག་པ་རྣམས་ཀྱིས་གྱོད་དོན་དེའི་ཐོག་ལ་མི་རྣམས་ལ་ཞིབ་འཇུག་བྱེད་སྐབས། ཁྲིམས་རྩོད་པ་དང་དོན་གཉེར་ཅན་ཚོགས་ཁག་ཅིག་གིས་མི་དེ་རྣམས་འགོག་སྲུང་བྱེད་རྒྱུའི་ལས་འགུལ་སྤེལ་བའི་གནས་ཚུལ་བྱུང་བའི་རྗེས་སུ། ད་ལྟ་གནས་ཚུལ་དེ་རྒྱལ་ཡོངས་སུ་དོ་སྣང་ཆེན་པོ་ཞིག་སླེབས་ཡོད་པ་རེད། སྤྱི་ཟླ་དང་པོའི་ནང་ལ་ཀ་ཤི་མིར་ནང་ལ་བྷ་ཀར་ཝར་ཟེར་བའི་འབྲོག་པ་ཡི་དཀྱིལ་འཁོར་ཞིག་ནས་ཡིན་པའི་ཁ་ཆེའི་བུ་མོ་ལོ་8་དེ་རྟ་འཚོ་བཞིན་པའི་སྐབས་སུ་བཙན་ཁྲིད་བྱས་ནས། ཀ་ཐོར་རྫོང་ཟེར་བའི་ནང་ལ་ཧིན་རྡུའི་ལྷ་ཁང་ཞིག་ནང་གཟི་སྣེ་སྤྲད་ནས་ཉིན་བདུན་རིང་བཙན་ཉར་དང་བཙན་གཡེམ་བྱས་པའི་རྗེས་སུ་སྐེ་བཙིར་བ་དང་རྡོ་བརྒྱབ་ནས་བསད་པ་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། གྱོད་དོན་དེའི་སྐོར་ལ་དབྱིན་ཇིའི་གྷར་ཌེན་གསར་འགྱུར་གྱིས་བརྗོད་པ་ལྟར་ན། དེ་ནི་ཇམ་མུ་གྱི་ནང་གི་ཀ་ཐོར་རྫོང་ནས་ཁ་ཆེ་ཡིན་པའི་འབྲོག་པ་རྣམས་ཕྱིར་འབུད་བྱེད་པའི་ཆེད་ཀྱི་འཆར་གཞི་ལྡན་པའི་བྱ་སྤྱོད་ཅིག་ཡིན་པའི་ཉེས་འཛུགས་བྱེད་ཀྱི་ཡོད་པ་རེད། ས་ཁྲ་ནང་ལྟ་དུས་ཀ་ཐོར་རྫོང་ཟེར་བ་དེ་པན་ཇབ་ཀྱི་མངའ་སྡེ་པ་ཊན་ཀོཊ་ཟེར་བ། རྡ་རམ་ས་ལ་ནས་མེ་འཁོར་གྱི་འབབ་ཚུགས་ཐག་ཉེ་ཤོས་ཡིན་པའི་གྲོང་ཁྱེར་དེ་ནི་ཀི་ལོ་མི་ཊར་31་ལས་མེད་པ་དང་། རླངས་འཁོར་བཏང་ན་སྐར་མ་46་ནང་སླེབས་པའི་ས་ཆ་ཞིག་རེད་འདུག། ཉེན་རྟོག་པས་བརྗོད་པ་ལྟར་ན། ས་ཆ་དེ་ལ་ཁ་ཆེའི་བུ་མོ་དེ་བདུན་ཕྲག་གཅིག་རིང་བཙན་ཉར་བྱས་རིང་། མི་མི་འདྲ་བ་མང་པོ་ཡིས་བཙན་གཡེམ་བྱས་པ་དང་། བུ་མོ་ལོ་8་ཀྱི་ཕུང་པོ་དེ་ཤིང་ནགས་ནང་ལ་གཡུགས་ཡོད་པ་རེད། གྱོད་དོན་དེའི་ཐོག་ནས་ཉེན་རྟོག་པས་མི་བརྒྱད་འཛིན་བཟུང་བྱས་ཡོད་པ་དེ་ཚོ་ཚང་མ་ཧིན་རྡུ་ཡུལ་མི་ཡིན་པ་རེད་འདུག། དེ་རིང་གཟའ་ཟླ་བ་ཉིན་འཛིན་བཟུང་བྱས་པའི་མི་བརྒྱད་པོ་ཇམ་མུ་དང་ཀ་ཤི་མིར་གྱི་ཁྲིམས་ཁང་ནང་ཐེངས་དང་པོ་ཉེས་དོན་གཏུག་བཤེར་བྱས་པ་དང་། རྒྱ་ནག་ལྷོ་ཕྱོགས་ཞོགས་པ་ཕོ་ཉས་དེའི་སྐོར་བརྗོད་པ་ལྟར་ན། དེའི་གྲས་སུ་ཉེན་རྟོག་པ་བཞི་དང་ཧིན་རྡུའི་ལྷ་ཁང་གི་དཀོན་གཉེར་ཞིག་ཀྱང་ཡོད་པ་རེད། དེ་རྣམས་སྤྱི་ཟླ་2་པ་ཡི་ནང་འཛིན་བཟུང་བྱས་ཡོད་ཀྱང་། ཁྲིམས་ཁང་ནང་དེ་རིང་གཞི་ནས་གྱོད་དོན་གཏུག་བཤེར་བྱས་པ་ཞིག་རེད་འདུག། ཉེས་འཛུགས་བྱས་པའི་མི་རྣམས་ཀྱི་ཁྲིམས་རྩོད་པ་ཨ་ཁུ་ཤ་མ་ཟེར་བ་ཡིས་བརྗོད་པའི་གནས་ཚུལ་བཀོད་པ་ལྟར་ན། ཁོ་ཚོ་ཡིས་དེ་རིང་ཁྲིམས་ཁང་ནང་ཉེས་པ་ངོས་ལེན་བྱས་མེད་པ་རེད། ཁྲིམས་ཁང་གིས་ཟླ་བ་འདིའི་ཚེས་28་ཉིན་གྱོད་དོན་དེ་སླར་ཡང་གཏུག་བཤེར་བྱེད་རྒྱུ་ཡིན་པའི་གསལ་བསྒྲགས་བྱས་འདུག། ཡང་ན་ནིང་སྤྱི་ཟླ་6་པ་ཡི་ནང་ལ་བུ་མོ་ལོ་16་ཅན་ཞིག་བཙན་གཡེམ་བྱས་པའི་ཉེས་འཛུགས་འོག་ནས། གོང་ཞུས་ཀྱི་ཨུ་ཏར་པར་དེ་ཤི་མངའ་སྡེ་ཡི་གྲོས་ཚོགས་འཐུས་མི་ཁ་དིབ་སིང་སིང་ངར་ཟེར་བ་བདུན་ཕྲག་སྔོན་མ་ལ་ཉེན་རྟོག་པས་འཛིན་བཟུང་བྱས་ཡོད་པ་རེད། འོན་ཀྱང་སྲིད་དོན་པ་དེ་ཡིས་བཙན་གཡེམ་བྱས་ཡོད་པར་ཉེས་པ་ངོས་ལེན་བྱེད་ཀྱི་མེད་པ་དང་། ཁོ་འཛིན་བཟུང་མ་བྱས་པའི་གོང་དུ་CNN་གསར་འགྱུར་ལས་ཁུངས་ལ་སྐད་ཆ་བཤད་སྐབས། ངས་ནོར་འཁྲུལ་ཅི་ཡང་བྱས་མེད། ཞིབ་དཔྱོད་བྱས་པའི་རྗེས་སུ་ང་ནག་ཉེས་མེད་པ་གསལ་པོ་མཐོང་གི་རེད། བཙན་གཡེམ་གྱི་སྐྱོན་འཛུགས་འདི་བདེན་པ་མ་ཡིན་པ་དང་གཞི་མེད་པའི་སྐྱོན་འཛུགས་ཅིག་རེད་ཅེས་བརྗོད་ཡོད་པ་རེད། བཙན་གཡེམ་གྱི་གནད་དོན་འདི་རྒྱ་གར་ནང་གཅིག་མཇུག་གཉིས་མཐུད་ནས་ཡོང་བཞིན་པའི་གནས་ཚུལ་ཞིག་ཡིན་པ་དང་། ཁྲིམས་ཁང་ནང་ཐོ་འགོད་བྱས་པ་ལྟར་ན། སྤྱི་ལོ་2016་ལོ་ནས་ད་བར་བཙན་གཡེམ་བྱས་པའི་གྱོད་དོན་15450་ཙམ་ཡོད་པ་དང་། དེའི་གྲས་ནས་ད་བར་ཐག་གཅོད་བྱུང་བའི་གྱོད་དོན་1395་ལས་བྱུང་མེད་པ་ཞིག་རེད། ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ཡིན། ཕ་ཡུལ་གླེང་སྟེགས། ཕ་ཡུལ་གངས་ལྗོངས་ལ་ལྟ་བའི་ལེ་ཚན་ཞིག་ཡིན། ལས་རིམ་དེ་ནི་གཙོ་བོ་བོད་ནང་གི་བོད་མི་ཚོའི་གནས་སྟངས་སྐོར་གྲོས་གླེང་ཞུ་ས་ཞིག་ཡིན། ང་ཚོས་ལས་རིམ་འདི་བརྒྱུད་ནས་བོད་ཀྱི་ནང་གི་གནས་སྟངས་ལ་དོ་སྣང་སྔར་ལས་ལྷག་པ་ཞིག་ཡོང་ཐབས་བྱེད་ཀྱི་ཡོད། ང་ལས་རིམ་འདི་གཙོ་སྐྱོང་ཞུ་མཁན་པ་སངས་དབྱངས་སྐྱིད་དང་། ང་པད་མ་རྡོ་རྗེ་ཡིན། ཉན་མཁན་རྣམ་པ་ལ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་བོད་རྒྱལ་ལོ་2145་ཟླ་བ་3་པའི་ཚེས་1་དང་། ཕྱི་ལོ་2018་ཀྱི་ཟླ་བ་4་པའི་ཚེས་16་གཟའ་ཟླ་བའི་ཉིན་གྱི་ཕ་ཡུལ་གླེང་སྟེགས་ཀྱི་ལས་རིམ་ལ་གསན་པར་ཐུགས་རྗེ་ཆེ། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ནང་དུ། རྒྱལ་ཚོགས་ཀྱི་ཆེས་མཐོ་བའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དོ་སྣང་དང་བསྐྱར་ཞིབ་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། ཉེ་ཆར་མཇུག་བསྒྲིལ་བའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པའི་ཐོག་ཏུ། བོད་དོན་ཞུ་སྐུལ་གྱི་འབད་བརྩོན་ཅི་བྱས་སོགས་ལ་སུད་སི་ལ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་བགྲོ་གླེང་བྱས་པ་ཞིག་རྒྱང་སྲིང་ཞུ་གི་ཡིན། དེ་རིང་གི་བོད་དོན་གསར་འགྱུར་ནང་དུ། བོད་མདོ་སྨད་ཨ་མཆོག་འབོ་ར་གི་ལོ་ན་60་ནང་ཡོད་པའི་བུད་མེད་ཅིག་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་རྗེས་གར་སོང་ཆ་མེད་དུ་གྱུར་ཡོད་པའི་གསར་འགྱུར་ཡོད། མདོ་སྨད་འབོ་ར་ནས་ཡིན་པའི་བུད་མེད་ལྷ་མོ་སྒྲོལ་མ་ལགས་ལྷ་སར་གནས་མཇལ་དུ་ཕེབས་པའི་ལམ་དུ་རྒྱ་ནག་གཞུང་གི་གསང་བའི་ལས་ཁུངས་ཀྱི་བདེ་སྲུང་མི་སྣས་འཛིན་བཟུང་བྱས་ནས། ད་ལྟའི་ཆར་གར་སོང་ཆ་མེད་དུ་གྱུར་ཏེ་ནང་མི་རྣམས་ཀྱིས་སེམས་ཁྲལ་ཆེན་པོ་བྱེད་བཞིན་པ་རེད། ད་ལྟའི་རྒྱ་ནག་གི་འཛིན་སྐྱོང་ས་ཁུལ་བཅད་བགོས་ལྟར་ན། ཀན་སུའུ་ཞིང་ཆེན་ཀན་ལྷོ་བོད་རིགས་རང་སྐྱོང་ཁུལ་བསང་ཆུ་རྫོང་གི་འབོ་ར་ཡུལ་ཚོ་ནས་ཡིན་པ་ལོ་60་ཐམ་པ་ནང་ཡོད་པའི་ལྷ་མོ་སྒྲོལ་མ་ལགས་ཕྱི་ཟླ་3་པའི་ཚེས་28་ཀྱི་ཉིན། རྐང་ཐང་ལ་ལྷ་སར་གནས་སྐོར་ལ་བསྐྱོད་ཆེད་ཁོང་གི་སྤུན་མཆེད་འགའ་ཤས་དང་མཉམ་དུ་ཕ་ཡུལ་ནས་ཐོན་ཏེ། བདུན་ཕྲག་གཅིག་ཙམ་གྱི་རྗེས། མཚོ་སྔོན་ཞིང་ཆེན་མགོ་ལོག་ཁུལ་དར་ལག་རྫོང་དུ་འབྱོར་མཚམས། དམག་ཆས་མ་གྱོན་པའི་རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མ་ལ་སྐད་ཆ་བཤད་དགོས་ཞེས་ཟུར་དུ་བཙན་ཁྲིད་བྱས་འདུག། དེ་ནས་བཟུང་ད་རག་བར་དུ་ལྷ་མོ་སྒྲོལ་མ་ལགས་གར་ཁྲིད་གར་སོང་ཆ་མེད་དུ་གྱུར་ནས། འབྲེལ་ཡོད་བོད་མི་ཞིག་གིས་ཕྱི་རྒྱལ་གྱི་བོད་སྐད་གསར་འགྱུར་བརྒྱུད་ལམ་ཁག་ལ་གནས་ཚུལ་བརྗོད་པའི་གནས་ཚུལ་ཁག་ཏུ་ད་ལྟ་ཕྱི་ལོགས་ལ་ཐོན་ཡོད་པ་རེད། དེར་མ་ཟད། རྒྱ་ནག་གཞུང་གི་བདེ་སྲུང་མི་སྣས་ལྷ་མོ་སྒྲོལ་མ་ལགས་ཀྱི་སྤུན་མཆེད་དང་རོགས་པ་ཚོ་ལ་ཡང་། གལ་ཏེ་ལྷ་མོ་སྒྲོལ་མའི་སྐོར་གྱི་གནས་ཚུལ་ཕྱིར་བསྒྲགས་བྱས་ཚེ། ཁྱོད་རང་ཚོས་འགན་འཁུར་དགོས་ཞེས་ཉེན་བརྡ་ཡང་བཏང་འདུག། ཕྱི་ལོ་2012་ལོར་ལྷ་མོ་སྒྲོལ་མ་ལགས་ཀྱི་སྤུན་མཆེད་དགེ་འདུན་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་འབོ་ར་ཡུལ་ཚོ་གི་ཁྲོམ་གཞུང་དུ་བོད་ལ་རང་དབང་དགོས་པ་དང་། གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་ལ་གདན་འདྲེན་ཞུ་དགོས་པ་ཞེས་ཞི་བའི་སྐད་འབོད་བྱས་པར་བརྟེན། ཁོང་ད་བཙོན་འཇུག་དང་བཀག་ཉར་བྱས་པ་རེད། ལྷ་མོ་སྒྲོལ་མ་ལགས་ཀྱིས་སངས་རྒྱས་རྒྱ་མཚོ་ལ་བཙོན་ཁང་ནང་གཟབ་ཆས་སོགས་མཁོ་དངོས་རྒྱུན་པར་སྐྱེལ་བ་ནས་བཟུང་། རྒྱ་ནག་གཞུང་གིས་ལྷ་མོ་སྒྲོལ་མ་ལ་དམ་དྲག་བྱེད་འགོ་ཚུགས་ཏེ། ཆབ་སྲིད་ཀྱི་དོགས་གཞིའི་འོག་ཁོང་གི་འགྲོ་སྡོད་རང་དབང་མེད་པ་བཟོས་པ་འགྲེལ་བརྗོད་བྱེད་བཞིན་ཡོད་ལ། ཁོང་བླ་བྲང་བཀྲ་ཤིས་འཁྱིལ་ལྟ་བུར་གཉེན་འཕྲད་དུ་བསྐྱོད་པའི་སྐབས་སུ་ཡང་། འབྲེལ་ཡོད་ས་གནས་རྒྱ་ནག་གཞུང་གི་ལས་ཁུངས་ནས་དམིགས་བསལ་ཆོག་མཆན་ཞུ་དགོས་པ་ཞིག་ཆགས་ཡོད་པ་རེད། ད་ནི་དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་བགྲོ་གླེང་ལས་རིམ་དེ་འགོ་ཚུགས་རྒྱུ་ཡིན། དེ་རིང་གི་ཕ་ཡུལ་གླེང་སྟེགས་ཀྱི་ནང་དུ། རྒྱལ་ཚོགས་ཀྱི་ཆེས་མཐོ་བའི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ལ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ལ་དོ་སྣང་དང་། བསྐྱར་ཞིབ་བྱེད་དགོས་པའི་འབོད་སྐུལ་ཞུས་ཡོད་པ་དང་། ཉེ་ཆར་མཇུག་བསྒྲིལ་བའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པའི་ཐོག་ཏུ། བོད་དོན་ཞུ་སྐུལ་གྱི་འབད་བརྩོན་ཅི་བྱས་སོགས་ལ། སུད་སི་དུ་བཅའ་སྡོད་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་དོན་གཅོད་དངོས་གྲུབ་རྡོ་རྗེ་ལགས་དང་བགྲོ་གླེང་བྱས་པ་ཞིག་རྒྱང་སྲིང་ཞུ་རྒྱུ་ཡིན། སྐུ་ངོ་ད། འགྲོ་བ་མིའི་ཐོབ་ཐང་གི་གནད་དོན་དེ་ཉེ་ཆར་ད་སུད་སི་ནང་བཅའ་བཞུགས་བོད་ཀྱི་སྐུ་ཚབ་དོན་གཅོད་ཁང་གི་ཕྱག་ལས་མང་པོ་ཞིག་གནང་བྱས། ད་འདས་པའི་ཟླ་བ་གཅིག་ལྷག་ཙམ་ཞིག་ཡིན་པ་ཡོད། མང་པོ་ཅིག་གནང་སོང་། སྐུ་ངོ་ཐོག་མར་དེ་ལ་གསར་འགྱུར་གྱི་ངོས་ནས་ད་ལྟ་འགྲོ་བ་མིའི་ཐོབ་ཐང་གི་ཆེས་མཐོའི་ལྷན་ཚོགས་ལ་ཡ་ཨ་ནི་བོད་ཀྱི་གནད་དོན་ཐོག་ལ་བསྐྱར་ཞིབ་གནང་ཡག་གི་འབོད་སྐུལ་ཅིག་ཞུས་ཡོད་པའི་གསར་འགྱུར་ཅིག་ཐོན་སོང་། འདི་སྐོར་ངོ་སྤྲོད་དང་པོ་དེ་ཐུང་ཐུང་ཞིག་གནང་རོགས་གནང་ཞུ་ཡིན། ལགས་རེད། པ་སངས་ལགས། ད་དང་པོ་ཐོག་མ་དེ་ཀུན་གླེང་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རིང་ཉེ་ཆར་ད་ལྟ་ད་ང་ཚོ་ཟླ་བ་ཁ་ཤས་ཅིག་གི་གོང་ནས་འདུག་ཐབས་ཤེས་བྱས་ནས་ལས་རིམ་མང་པོ་འགྲོ་བཞིན་པ་ཞིག་རེད། བྱས་ཙང་དེའི་ནང་ཚན་ནས་ད་རེས་ད་ལྟ་དེ་ང་ཚོས་ཕྱི་ལོ་2018་ཀྱི་ལོ་དེ་རྒྱ་ནག་གི་འགྲོ་བ་མིའི་གི་ཐོབ་ཐང་གི་བསྐྱར་ཞིབ་ཀྱི་ལོ་ཆགས་བསྡད་ཡོད་རེད། ཐེངས་དང་པོ་དེ་2009་ལ་བྱས་པ་རེད། གཉིས་པ་དེ་2013་རེད། ད་རེས་དེ་ཐེངས་གསུམ་པ་ལོ་བཞིའི་རྗེས་ནས་ཐེངས་རེར་བྱེད་ཀྱི་ཡོད་རེད། བྱས་ཙང་དེའི་འགྲོ་བ་མིའི་ཐོབ་ཐང་བསྐྱར་ཞིབ་ཀྱི་སྐབས་ལ་ཨ་ནི་ད་སྡེ་ཚན་སོ་སོ་ནས་དཀའ་ངལ་མྱངས་བཞིན་པ་དང་དཀའ་སྡུག་འཕྲད་བཞིན་པ་ཚོ་གི་ཐོག་ནས་ཨ་ནི་བདེ་སྡུག་གི་གནས་ཚུལ་དཀའ་ངལ་གང་ཡོད་པ་དེ་ཚོ་ཚང་མ་ཅིག་ཞིབ་ཆ་བྱས་ནས་ཀྱི་ཕུལ་ཡག་གི་ལམ་སྲོལ་ཞིག་ཡོད་པ་ཡིན་ཙང་། ད་ལོ་ང་ཚོས་འདིའི་ཐོག་ལ་ཡ་ཨ་ནི་བོད་ཀྱི་གནས་སྟངས་དངོས་ཡོད་གནས་ཚུལ་དཔེར་ན་ཆབ་སྲིད་ཀྱི་ཐོག་དཔལ་འབྱོར་གྱི་ཐོག་རིག་གཞུང་གི་སྒང་ད་ནང་བཞིན་ཅིག་འགྲོ་བ་མིའི་གི་ཐོབ་ཐང་ཁོར་ཡུག་ཉམས་ཆག་ལ་སོགས་པ་ད་དཀའ་ངལ་གང་ཡོད་པ་དེ་ཚོ་ཚང་མ་ཅིག་ད་འཁོད་པའི་གི་ཨ་ནི་སྙན་ཞུ་ རྒྱས་པ་ཅིག་ནམ་རྒྱུན་ཡིན་ན་ཤོག་ལྷེ་ཁོང་ཚོ་10་ཙམ་ལབ་ཀྱི་ཡོད་རེད། འོ་འདི་འདྲས་ཅིག་ཨ་ནི་དུས་ཚོད་དེ་ཕྱི་ཟླ་3་པའི་ཚེས་29་གོང་ལ་ཕུལ་དགོས་ཀྱི་ཡོད་པ་སོང་ཙང་ང་ཚོའི་དུས་བཀག་ནང་ཁུལ་ལ་ཡང་འདི་བྱུང་། ལགས་སོ། སྐུ་ངོས་ངོ་སྤྲོད་གནང་བ་ནང་བཞིན་ད་ད་རེས་སྤྱི་ཟླ་11་པའི་ནང་གནང་ཡག་གི་འགྲོ་བ་མིའི་ཐོབ་ཐང་ལ་ཡ་བཀག་སྐྱིལ་བསྐྱར་ཞིབ་ཐེངས་31་པ་དེ་ཡིན་ཙང་དེའི་གོང་ལ་འདི་འདྲའི་ཐོག་ལ་བསྐྱར་ཞིབ་ཐོག་ལ་ཡ་ད་ཡང་བོད་དོན་གྱི་གནས་སྟངས་ཞུ་གཏུག་ཐུབ་པ་དང་གྲུབ་འབྲས་ཐོན་པ་དེ་འདྲ་བྱུང་ཡོད་ན། ད་དེ་ད་ལྟ་ང་ཚོས་མུ་མཐུད་ནས་འགྲོ་བཞིན་པ་རེད་བ། ལ་དེ་རིང་ཉེ་ཆར་གྱི་དཔེར་ན་འགྲོ་བ་མིའི་ཐོབ་ཐང་གི་རྒྱལ་ཚོགས་ཀྱི་ཚོགས་ཆེན་ཐེངས་37་པ་དེ་ཕྱི་ཟླ་3་པའི་ནང་ཚོགས་པ་རེད། བྱས་ཙང་དེའི་སྐབས་ལ་ཡིན་ནའི་སྔ་བར་ཕྱི་གསུམ་གྱི་ཐོག་ལ་ཡང་གནས་སྟངས་གང་ཡིན་པའི་ཐོག་ལ་ང་ཚོས་ཞུ་གཏུག་གི་རིམ་པ་བསྟར་ཆགས་ཕྱིན་ཡོད་རེད། དེ་ནང་བཞིན་གྱི་གཅིག་ཟླ་བ་གསུམ་གསུམ་ལ་ཡང་ཞུ་གཏུག་བྱེད་སའི་གི་རིམ་པ་གཅིག་ཡོད་རེད། ཨ་ནི་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ཡང་ཟུར་ཚོགས་ཀྱི་ཚོགས་འདུ་ཚོགས་ཡ། དེ་ནང་བཞིན་གྱི་ང་ཚོས་ཀྱི་ངག་ཐོག་གི་བདེ་སྡུག་གི་སྐར་མ་གཅིག་དང་ཕྱེད་ཀའི་གི་སྙན་ཞུ་གསལ་བཤད་བྱེད་ཡ། ད་ནང་བཞིན་ཡིག་ཐོག་ལ་ཡང་ཚིག་འབྲུ་1500་གི་སྙན་ཞུ་ཡ། ད་གྲོས་ཚོགས་རང་གི་སྐབས་རང་ལ་ཡང་སྐུ་ངོ་ད་ལྟ་གོང་ལ་ངོ་སྤྲོད་གནང་བ་ནང་བཞིན་རེད། ད་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་37་པ་འདི་ད་ཟླ་བ་སྔོན་མ་སྤྱི་ཟླ་3་པའི་གི་ཚེས་པ་24་བར་དུ་ཚོགས་གནང་རྗེས་རྣམ་པ་ཚོས་དེའི་སྐབས་རིང་ལ་ཡ་ད་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་གནང་སོང་། སྤྱི་ཡོངས་ནས་ད་རིང་གི་ཚོགས་ཆེན་འདིའི་ཐོག་ལ་ཡ་བོད་དོན་དྲིལ་བསྒྲགས་ཐོག་ལ་གྲུབ་འབྲས་ད་རྣམ་པ་ཚོས་ཐུགས་ག་ཚོད་རེ་འབད་བརྩོན་གནང་བ་ནང་བཞིན་ཅིག་ཐུགས་བློ་ཁེངས་པ་ཅིག་བྱུང་ཡོད་ན། ཕལ་ཆེར་ཡག་ཐག་ཆོད་ཅིག་བྱུང་སོང་བསམ་གི། ད་ག་རེ་ཟེར་དུས་དེ་རིང་གི་ཚོགས་ཆེན་37་པ་འདི་མཉམ་འབྲེལ་རྒྱལ་ཚོགས་རང་གི་ཐོག་ནས་འདི་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་འདུག་ཚོགས་མི་རྒྱལ་ཁབ་193་ཐོག་ནས་གལ་ཆེན་པོ་བརྩི་གི་འདུག་ག་རེ་ཟེར་དུས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་ཡོངས་ཁྱབ་ཀྱི་གསལ་བསྒྲགས་གནང་ནས་ལོ་70་འཁོར་གི་འདུག་བ་ལ། ལོ་70་འཁོར་གི་ཡོད་པ་ཡིན་ཙང་དེའི་གི་ལོ་70་འཁོར་བའི་གི་ཐོག་ལ་ཡ་ཚང་མས་གནད་འགག་ཆེན་པོ་བྱས་ནས། ད་ལྟ་བར་དུ་ད་ལོ་70་ནང་ལ་འགྲོ་བ་མིའི་གི་ཐོབ་ཐང་ཐོབ་པ་ག་རེ་བྱུང་ཡོད་རེད། ཡར་རྒྱས་ཕྱིན་པ་ག་རེ་བྱུང་ཡོད་རེད། ད་མ་ཕྱིན་པ་དུ་ད་དུང་ལྷག་བསྡད་ཀྱི་ཡོད་པ་ཡིན་ཙང་དེ་ཚོའི་རིགས་ལ་ཡ་ཨ་ནི་ཅིག་ད་བསྐྱར་ཞིབ་བྱེད་དགོས་ཡ་དང་ཨ་ནི་དམིགས་བསལ་གྱི་དོ་སྣང་བྱེད་དགོས་ཡ་གི་མཚོན་པའི་ད་གང་ལྟར་གོ་སྐབས་འདི་གོ་སྐབས་བཟང་པོ་ཞེ་པོ་ཅིག་སོང་ཙང་རྒྱལ་ཁབ་སོ་སོའི་གི་ཐོག་ནས་ཚོགས་མི་རྒྱལ་ཁབ་193་གི་སྐུ་ཚབ་ཚོའི་ཐོག་ནས་དེ་རིགས་གལ་ཆེན་པོ་བརྩི་གི་འདུག་ད་ནང་བཞིན་དེ་ཅིག་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་གལ་ཆེན་པོ་བརྩི་གི་ཡོད་རེད། མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་བསལ་ཚོགས་ཆུང་ཁག་གིས་འདི་ཐོག་ལ་ཡ་ཞེ་པོ་ཅིག་གི་གལ་ཆེན་པོ་ལ་བརྩི་གི་ཡོད་པ་སོང་ཙང་ང་ཚོས་འདིའི་ཐོག་ལ་ད་དེ་སྔ་ནས་ཀྱི་དཔེར་ན་ང་ཚོས་འདི་ད་ཞུ་གཏུག་གི་ལས་འགུལ་འགོ་བཙུགས་ཡ་རང་ད་རིམ་པ་མང་པོ་བྱས་ནས་འགོ་བཙུགས་པ་རེད། དེ་དཔེར་ན་ཕྱི་ཟླ་9་པའི་ནང་ལ་དཔལ་ལྡན་བོད་མི་མང་གི་སྤྱི་འཐུས་ཚོགས་གཙོ་མཆོག་དེ་ཕེབས་ཡོད་རེད། ད་ནང་བཞིན་ཕྱི་ཟླ་11་ནང་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱི་སྤྱི་འཐུས་རྣམ་པ་བཞི་དེ་ཚུར་ཕེབས་ཡོད་རེད། ད་ནང་བཞིན་ཕྱི་ཟླ་དང་པོའི་ནང་ལ་དཔལ་ལྡན་སྲིད་སྐྱོང་མཆོག་དེ་ཕེབས་ཡོད་རེད། གསུམ་པའི་ནང་ལ་ང་ཚོས་ལས་འགུལ་ཆེན་པོ་སྤེལ་ཡོད་རེད། དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་དེ་བ་ཕེབས་ཡོད་རེད། དེ་འདྲས་ཀྱི་ང་ཚོས་ཀྱི་རིམ་པ་མང་པོ་ལྷག་པར་དུ་ཕྱི་དྲིལ་ལས་ཁུངས་ཀྱི་དྲུང་ཆེ་གཉིས་ད་ནང་བཞིན་འགྲོ་བ་མིའི་ཐོབ་ཐང་གི་འགན་འཛིན་ལ་སོགས་པ་འདིར་ཐེངས་ལྔ་ཅིག་ཕེབས་བྱས་ནས་གང་ལྟར་རིམ་པ་བསྟར་ཆགས་བྱས་ནས་ད་ང་ཚོས་ཅིག་མི་ཚེ་མི་ཐུབ་བྱས་ནས་ཀྱི་ཐབས་ཤེས་དེ་ཚོ་གང་ཡོང་ཅི་ཡོང་ཞུས་པ་སོང་ཙང་དེ་ལས་བརྟེན་པ་མིན་འགྲོ། གྲོས་ཚོགས་མ་ཚོགས་ཀྱི་གོང་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་ཆེན་37་མ་ཚོགས་ཀྱི་གོང་ལ་དཔེར་ན་ཕྱི་ཟླ་2་པའི་ཚེས་21་གི་ཉིན་ཀ་མཉམ་འབྲེལ་རྒྱལ་ཚོགས་རང་གི་དམིགས་བསལ་གྱི་ཚོགས་ཆུང་དྲུག་གི་ཐོག་ནས་བོད་ཀྱི་གནས་སྟངས་རེད། ལྷག་པར་དུ་སྐད་ཡིག་སྲུང་སྐྱོབ་ཀྱི་བཀྲ་ཤིས་དབང་ཕྱུག་ཨ་ནི་འཕྲལ་དུ་གློད་གྲོལ་དགོས་ཀྱི་ཡོད་པའི་ཐོག་ལ་ཞེ་དྲག་གི་ཁོང་ཚོས་ཀྱི་བསྒྲགས་གཏམ་ཤུགས་ཆེན་པོ་འདུག་སྤེལ་གནང་ཡོད་རེད། ད་ནང་བཞིན་ཚོགས་འདུ་དངོས་གཞི་ཚོགས་པའི་སྐབས་ལ་ཡ་ཕྱི་ཟླ་3་པའི་ཚེས་1་གི་ཉིན་ཀ་ཡུ་རོབ་མནའ་མཐུན་རྒྱལ་ཁབ་ཀྱི་འགྲོ་བ་མིའི་གི་ཐོབ་ཐང་གི་དམིགས་བསལ་སྐུ་ཚབ་ཀྱི་ཐོག་ནས་ཞེ་དྲག་གི་ནན་པོ་བྱས་ནས་བཀའ་གནང་སོང་། སྤྱིར་བཏང་གི་རྒྱ་ནག་ནང་འགྲོ་བ་མིའི་ཐོབ་ཐང་ཞན་པོ་ཡོད་པ། ལྷག་པར་དུ་ཤིན་ཅང་དང་བོད་ཀྱི་ནང་ལ་དཀའ་ངལ་ཡོད་པ། དེའི་ནང་ནས་ཉེ་བའི་ཆར་ལ་ཡ་ནག་མེད་ཉེས་འགེལ་རང་བྱས་ནས་བཀྲ་ཤིས་དབང་ཕྱུག་དང་ལ་སོགས་པའི་གི་ཨ་ནི་ཅིག་དམངས་གཙོ་དོན་གཉེར་བྱེད་ཡ་དང་འགྲོ་བ་མིའི་གི་ཐོབ་ཐང་ཐོག་ལ་ཕྱག་ལས་གནང་མཁན་མང་པོ་བཙོན་འཇུག་དང་དེ་འདྲས་བྱས་པ་ཁྲིམས་ཐག་མ་བཅད་པ་དེ་ཚོ་ཚང་མ་ལ་ཧ་ལས་པའི་གི་ད་ཚབས་ཆེན་ཡིན་པའི་རྣམ་པ་རང་བསྟན་ནས་མ་འོངས་པ་ལ་ཡ་འཛམ་བུ་གླིང་ནང་དཀའ་ངལ་འདི་འདྲས་འཕྲད་བཞིན་པ་ཚོ་གི་ཁྱེད་ཚོའི་རྒྱབ་ལ་ཡ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ཡོད་ད་བྱས་ནས་དེ་འདྲས་ཀྱི་བའི་ཚིག་ཐག་ཆོད་པོས་བཀའ་གནང་སོང་། དེ་ནང་བཞིན་ཕྱི་ཟླ་3་པའི་ཚེས་7་ཉིན་ཀ་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་གི་ཚོགས་གཙོ་རང་གི་ཐོག་ནས་ལས་བསྡོམས་སྙན་སྒྲོན་ཞུ་བའི་སྐབས་ལ་རྒྱ་ནག་གི་གནས་སྟངས་དཀའ་ངལ་ཡོད་པ་དང་ལྷག་པར་དུ་ཤིན་ཅང་དང་བོད་ཀྱི་གནས་བབ་དེ་ཨ་ནི་ག་ལ་གང་འཚམ་གྱི་ཅིག་ཛ་དྲག་པོ་ཡོད་པའི་གི་གནས་བབ་ཏུ་གསུངས་སོང་། དེ་ནང་བཞིན་གྱི་ད་ལོ་ཨ་ནི་UPR་བྱས་ནས་ལོ་བཞིའི་བཞི་ལ་རྒྱ་ནག་འགྲོ་བ་མིའི་ཐོབ་ཐང་གི་ཐོག་ལ་བསྐྱར་ཞིབ་བྱེད་ཀྱི་ཡོད་པ་ཡིན་ཙང་དེའི་སྐབས་ལ་ཡང་ཏན་ཏན་རང་ཏོག་ཙམ་ཅིག་དོན་དག་གསུང་ཡག་གི་རེ་བ་བྱེད་ཀྱི་ཡོད་ཟེར་ནས་དེ་འདྲས་ཀྱི་ཁོང་གི་གཏམ་བཤད་ནང་གསུངས་ཡོད་རེད། ཕྱི་ཟླ་3་པའི་ཚེས་14་ཉིན་ཀ་ཨ་རི་གཙོས་པའི་གི་རྒྱལ་ཁབ་བདུན་བརྒྱད་ཅིག་གིས་ སོ་སོའི་གི་ད་ལྟ་གཞུང་འབྲེལ་གྱི་གཏམ་བཤད་གནང་བའི་སྐབས་ལ་བོད་ཀྱི་གནས་སྟངས་ཐོག་ལ་ཚོར་བ་ཤུགས་ཆེན་པོའི་སྒོ་ནས་ཡར་གནང་པ་སོགས་འདི་འདྲའི་སྣ་ཚོགས་བྱུང་སོང་། ད་ནང་བཞིན་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གི་རྒྱབ་སྐྱོར་ཤུགས་ཆེན་པོ་བྱུང་བ་རེད། འདི་བོད་རིགས་ཚོགས་པ་ཡུ་རོབ་ཁུལ་གྱི་བོད་རིགས་ཚོགས་པ་ཡོངས་རྫོགས་བོད་དོན་རྒྱབ་སྐྱོར་ཚོགས་པ་བྱས་ནས་ཀྱི་མི་4000་ཙམ་ཅིག་དེ་གསུམ་བཅུའི་དུས་དྲན་ཐེངས་59་པ་ལ་བཅར་ནས་གཏམ་བཤད་གནང་མཁན་གསུང་བཤད་གནང་མཁན་རྒྱལ་ཁབ་བདུན་བརྒྱད་ནས་ཀྱི་ཡ་མི་གནད་ཡོད་དེ་འདྲ་བྱུང་བ་རེད། མི་4000 5000་ཅིག་དེ་ཚུར་འཛོམས་བྱས་ནས་ཀྱི་ལས་འགུལ་ཤུགས་ཆེན་པོ་དེ་ཚོ་ཚང་མས་ཀྱི་བཀའ་དྲིན་ལ་བརྟེན་པའི་གི་ད་ཞུ་ཆོག་པ་ཅིག་རེད། ཨ་ནི་ཅིག་ག་ལ་གང་འཚམ་ཅིག་ང་ཚོ་འདིའི་ཐོག་ལ་ཡ་ཅིག་དོན་དག་ཡག་པོ་ཅིག་འགྲུབ་སོང་བསམ་པ་ཅིག་གི་ཚོར་བ་ཡོད་ལ། ལགས་སོ། སྤྱིར་བཏང་ནས་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་འཚོགས་པའི་སྐབས་སུ་སྐུ་ཚབ་ཡོད་པའི་རྒྱལ་ཁབ་ཚོ་ལ་ཡང་འཐུས་མི་རེ་ནས་ད་སྐར་མ་2་ཙམ་མ་ཤེས་ཀྱི་བཀའ་མོལ་གནང་ཡག་གི་གོ་སྐབས་མི་འདུག་ང་འགྲོ་ལུགས་ལྟར་བྱས་པ་ཡིན་ན། ད་བོད་དོན་གྱི་གནས་ཚུལ་དེ་ཚོ་ཡར་སྙན་སེང་ཞུས་གནང་དུས་ཁོང་རྣམ་པ་ཚོས་དོན་ཚན་ལྔ་ཅན་གྱི་གྲ་སྒྲིག་གནང་ཤག་དེ་ཚོ་ཞུས་གནང་དུས་ཚོགས་ཟུར་དུ་བ་ལ་ཚོགས་ཟུར་ཚོགས་པའི་ལམ་གྱི་ཐོག་ནས་གནང་གི་ཡོད་པ་ཅིག་ཡིན་ན་ག་འདྲས་གནང་གི་ཡོད་ན་དེ་ཚོ། ད་ལྟ་ང་ཚོའི་གི་དོན་ཚན་ལྔ་དེ་རྒྱལ་ཚོགས་མ་ཚོགས་ཀྱི་གོང་ལ་དེ་ལ་ཡ་རྒྱལ་ཁབ་ཁག་གི་གཞུང་ཚབ་ཚོ་ལ་བཅར། འགྲོ་བ་མི་གི་ཐོབ་ཐང་ཕྱག་ལས་གནང་མཁན་ཚོ་ལ་བཅར་ནས་གནས་སྟངས་དང་སྙན་སེང་ཞུ་ཡ་གི་རིམ་པ་གཅིག་རེད། དེ་ནས་རྒྱལ་ཚོགས་དངོས་སུ་ཚོགས་ཀྱི་སྐབས་ལ་རྒྱལ་ཚོགས་ལ་ཚོགས་མི་རྒྱལ་ཁབ་སོ་སོ་ལ་སྐར་མ་2་2་ཀྱི་གསུང་ཡ་ཡོད་རེད། དེ་མིན་པའི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་ཁག་ལ་ཡང་སྐར་མ་1་དང་ཕྱེད་ཀ་གི་དུས་ཚོད་ཅིག་དེ་ཁོ་ཚོས་ཨའི་ཊམ་4་ལབ་ཀྱི་ཡོད་རེད། ལས་རིམ་བཞི་པ་གི་ནང་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ད་ཐོ་སྔོན་ཚུད་དེ་རྒྱབ་དགོས་ཀྱི་ཡོད་རེད། དེའི་ནང་ཚུད་པ་ཡིན་ན་སྐར་མ་1་དང་ཕྱེད་ཀའི་གི་ཨ་ནི་གཏམ་བཤད་བྱེད་ཡ་ཞིག་ཡོད་རེད། བྱས་ཙང་དེ་ཚོ་ང་ཚོས་བེད་སྤྱོད་ཆ་ཚང་ཅིག་བཏང་གི་ཡོད་རེད། ད་ནང་བཞིན་ཨ་ནི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོའི་ཐོག་ནས་ད་གིན་ངས་སྔོན་ལ་སྙན་སེང་ཞུ་ཡ་དེ་རེད། ཡིག་འབྲུ་1500་འཁོད་པའི་གི་སྙན་ཞུ་ཅིག་ཕུལ་ཡ་ཡོད་རེད། དེ་ཚོ་ཚང་མ་རྒྱལ་ཚོགས་རང་གི་ནང་ལ་ཕུལ་བསྡད་ཀྱི་ཡོད་རེད། རྒྱལ་ཚོགས་ཀྱི་ཚོགས་ཁང་ཨ་མའི་ནང་རང་ལ་ང་ཚོ་ཚོགས་ས་ལ་གཏམ་བཤད་ཞུ་ཐུབ་ཡ་དང་། ཡིག་ཐོག་ལ་ཕུལ་ས་དེ་ད་ག་རང་ལ་ཕུལ་ནས་གཞུང་འབྲེལ་གྱི་དེབ་ཐེར་ནང་ལ་ཡ་འཁོད་ཐུབ་ཡ། དེ་ནས་ང་ཚོས་ཟུར་ཐོག་ཚོགས་ཀྱི་ཡོད་རེད། སྤྱི་ཟླ་3་པའི་ཚེས་8་ལ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ཚོགས་ཁང་འདྲ་མིན་སྣ་ཚོགས་མང་པོ་ཡོད་པ་སོང་ཙང་ང་ཚོ་དེ་སྔོན་ཚུད་ནས་ཡ་དེ་ཚོ་ཐོ་རྒྱབ་ཕ་གི་དེབ་འགོད་བྱེད་དགོས་རེད། ཚོགས་ཁང་ཕྱེ་ནས་ཁོར་ཡུག་གི་ཐོག་ལ་ཡ་ང་ཚོས་ཕ་གི་རྒྱལ་ཚོགས་འཚོགས་བཞིན་པའི་སྐབས་རང་ལ་རེད། ཨ་ནི་ཁོར་ཡུག་གི་ཐོག་ལ་ཟུར་ཚོགས་ཤུགས་ཆེན་པོ་ཅིག་ང་ཚོ་ཚོགས་པ་རེད། དེའི་ནང་ལ་དཔལ་ལྡན་ད་ལྟ་དཔལ་འབྱོར་བཀའ་བློན་མཆོག་ཕེབས་ཡོད་རེད། གཏམ་བཤད་སྙིང་དོན་ཅིག་གནང་ཡོད་རེད། ཨ་ནི་གལ་ཆེ་ཤོས་དེ་ལ་ང་ཚོའི་ཕྱི་དྲིལ་གྱི་འགྲོ་བ་མིའི་ད་ལྟ་ག་ས་ཁོར་ཡུག་འགན་འཛིན་བསྟན་པ་རྒྱལ་མཚན་གྱིས་ཨ་ནི་བོད་ཀྱི་ཁོར་ཡུག་གི་ཉམས་ཆག་ག་འདྲས་སེ་འགྲོ་གི་ཡོད་པའི་ཐོག་ལ་ཡ་ཞིབ་ཚགས་པོ་གི་ཐོག་ནས་ཨ་ནི་ཅིག་དཔེ་དང་བཅས་པ་ཅིག་གི་དེའི་དཔེ་མཚོན་བྱེད་དང་ཆ་ཚང་ཅིག་ཡོད་རེད། དེ་ཚོ་བྱས་ཨ་ནི་ལོ་རྒྱུས་འཁོད་པའི་གི་དེ་ཚོ་ཚང་མ་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་ང་ཚོས་ཞུ་ཡ་གི་དེ་ག་དེ་རེད། ལགས་སོ། སྤྱིར་བཏང་ནས་ད་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ཚོའི་སྐབས་སུ་ལོ་ལྟར་རེ་བཞིན་ད་རྒྱ་ནག་གི་འཐུས་མི་ཡོད་ཡོད་རེད་པ་ནས། ཨ་ནི་ལོ་ཤས་སྔོན་ནས་ད་རྒྱ་ནག་གི་འཐུས་མིའི་ཁོངས་ལ་ཡང་བོད་ནས་ཡིན་པ་དེ་འཐུས་མི་དེ་འདྲའི་མཉམ་དུ་ཁྲིད་བྱས་ཕ་གིར་ཡ་ག་ཚོད་རེད། ད་སྐད་ཆ་བཤད་ཡ་སོགས་ཀྱི་ཁོ་ཚོས་འབད་བརྩོན་ཆེན་པོ་བྱེད་ཀྱི་འདུག་ཨང་། ད་རེས་ཚོགས་ཆེན་ཐེངས་37་པ་འདིའི་ཐོག་ལ་ཡང་བོད་ནས་མི་གཉིས་འདུག་ཨང་། དེ་དུས་རྣམ་པ་ཚོ་ཕར་ཚུར་བཀའ་མོལ་གནང་ཡ་དང་འགྲེལ་བཤད་སྐྱོན་ཡ་འདྲ་པོ་གོ་སྐབས་འདྲ་པོ་དེ་འདྲ་བྱུང་ཡོད་ན་མེད་ན། ལགས་རེད། ད་ལྟ་ང་ཚོའི་གི་ཁོར་ཡུག་གི་ཚོགས་འདུ་དེ་ཕ་གི་ཟུར་ཐོག་ཚོགས་པ་རེད། དེའི་སྐབས་ལ་རྒྱ་ནག་རང་གི་ད་གཞུང་ཚབ་ནས་ནམ་རྒྱུན་ནས་མི་གསུམ་བཞི་བཏང་བསྡད་ཀྱི་རེད། ཐོ་འདྲ་རྒྱབ་དེ་བ་དྲི་བ་འདྲ་བཀོད། ང་ཚོ་ཅིག་ཚོགས་འདུ་བར་ཆད་བཟོ་ཡ་བཟོ་འདྲ་བོ་ཐབས་ཤེས་བྱེད་ཀྱི་རེད། ད་རེས་ཁོང་ཚོ་དེའི་སྒང་ལ་ཡ་ཨ་ནི་བོད་ནས་སྐྱེས་ཕོ་མོ་གཉིས་ཕེབས་བསྡད་ཤག་བྱས་ཙང་ད་ཁོང་ཚོ་མ་གི་ཉན་བསྡད་པ་རེད། ཨ་ནི་སྐད་སྒྱུར་ཅིག་གིས་སྐད་སྒྱུར་བྱས་ནས་ཚོགས་འདུའི་སྐབས་ལ་དེ་འདྲས་རེད་ཤག་ཨ་ནི་ཚོགས་འདུ་གྲོལ་བའི་སྐབས་ལ་ང་ཚོ་ད་ཐུག་གི་མི་འདུག་ཀྱང་ཅིག་གཡོལ་གི་འདུག་ཁ་ཁ་ཡོད་མ། ཁོང་ཚོའི་མཉམ་དུ་ལ་རྒྱ་ནག་གི་དེ་གཞུང་ཚབ་ནས་བཏང་པའི་ལས་བྱེད་གཉིས་གསུམ་དེ་ད་ལུས་དང་གྲིབ་མ་མ་འདྲེས་པ་བྱས་མཉམ་དུ་འགྲོ་གི་འདུག་ཨ་ལ། བྱེད་དུས་ད་ཕར་ཕྱོགས་དེ་བ་ཅིག་ལ་ཏོག་ཙམ་ཐོན་པའི་སྐབས་ལ་ང་ཚོའི་ད་ལྟ་དེ་ཚེ་རིང་ཕུན་ཚོགས་ལགས་གསར་འགོད་པ་ཡིན་ཙང་ཁོང་གིས་དེ་དྲིས་ཕྱིན་ཁྱེད་ཚོ་བོད་པ་ཡིན་པས་ལབ་བཞག་བྱས། བོད་པ་ཡིན། གཅིག་ལྷ་ས་ནས་གཅིག་ཁམས་ཕྱོགས་ནས་ཡིན་ཟེར་ཡ་ཅིག་མ་གཏོགས། ཨ་ནི་གཅིག་གཉིས་ཀྱིས་དྲི་བ་དྲི་གི་རེད་བསམ་ཐོག་ཞེ་ན་གཅིག་གིས་ཟེར། ཁྱེད་རང་ཚོ་ལ་དྲི་བ་རྩ་ནས་དྲིས་མི་ཡོང་། དྲི་འོ་མ་རེད། དྲི་ཡ་མེད། སྔས་མ་སྦེལ་ཇམ་ལ་ཡ་ཨ་ནི་ཅིག་ད་ལྟ་སྐུ་ཚབ་དེ་འདྲས་ཕེབས་སོང་། དེའི་སྐབས་ལ་ཡིན་ནའི་ཨ་ནི་ཁོང་ཚོ་གནད་ཡོད་ཚོའི་གི་དྲི་བ་དེ་འདྲའི་ངོས་ལེན་གནང་ཡ་མི་འདུག་ཁྱེད་རང་ཚོ་རག་སྡི་ཕེབས་པའི་སྐབས་ལ་དྲི་བ་དེ་འདྲའི་ངོས་ལེན་བྱེད་ཀྱི་མི་འདུག་ཁྱེད་རང་ཚོ་ལ་ག་བ་ག་བ་གང་དྲི་བ་དྲི་ཡ་མེད་ཅེས་དེ་འདྲས་ལབ་ཤག་ཨ་ནི་དེ་འདྲས་ཅིག་མ་ཅིག་ཁོ་རང་ཚོ་མི་དེ་ཚོ་ཡོང་སྟེ་རྒྱ་མི་དེ་ཚོ་ཕར་ཁྲིད་ཕྱིན་པ་རེད། ཨ་ནི་དེའི་གཞུག་གུ་ནས་ཡང་ང་ཚོའི་ཟུར་ཚོགས་ཚོགས་པ་ནང་བཞིན་བྱས་ནས་རྒྱ་ནག་གཞུང་ཚབ་ཀྱི་ཐོག་ནས་ཡང་ཟུར་ཚོགས་དེ་འདྲས་ཚོགས་ཀྱི་ཡོད་རེད། བྱས་ཙང་ཁོང་ཚོའི་ཟུར་ཚོགས་ནང་ལ་ཁོ་གཉིས་གཉིས་གཏམ་བཤད་བྱེད་མཁན་གྱི་རྣམ་པ་འདྲ་བྱས་ནས་ད་གང་ལྟར་བོད་ལ་ཨ་ནི་ཡར་རྒྱས་འགྲོ་གི་ཡོད་པ་དང་བོད་ལ་དཔེ་ཞེ་པོ་ཅིག་ཕུན་སུམ་ཚོགས་པོ་ཡོད་པའི་གི་འགྲེལ་བཤད་དེ་འདྲས་བརྒྱབ་པའི་གི་ཟུར་ཚོགས་དེ་འདྲས་ཚོགས་པ་རེད་ལ། ལགས་སོ། སྐུ་ངོ། སྐབས་དེ་དུས་རྒྱ་ནག་གཞུང་གི་གསར་འགྱུར་ཐོག་ལ་ཡིན་ནའི་བོད་ནང་ལ་ཡ་ད་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཐོག་ལ་ཡ་གྲུབ་འབྲས་ཐོན་ཡོད། བོད་ཀྱི་སྐད་ཡིག་སྲུང་སྐྱོབ་གང་ལེགས་ཡོང་བཞིན་པ་རེད་ཟེར་ཡག་གི་གསར་འགྱུར་དེ་འདྲས་སྤེལ་སོང་། ད་སྐུ་ངོ། སྤྱི་ཡོངས་ནས་ད་དེང་སང་གི་གནས་སྟངས་དེ་ལ་ཡ་ད་རྒྱ་ནག་གི་དཔལ་འབྱོར་ཡར་རྒྱས་ཤུགས་ཆེན་པོ་ཕྱིན་པའི་རྐྱེན་བྱས་ཏེ། རྒྱལ་སྤྱིའི་སྡིངས་ཆ་མང་པོ་ཅིག་ནང་རྒྱ་ནག་གི་ཤུགས་རྐྱེན་ཆེན་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་པ། རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་དེ་ལྟ་བུའི་ཐོག་ལ་ཡ་ཡང་རྒྱ་ནག་གི་ཤུགས་རྐྱེན་སྔར་དང་མི་འདྲ་བའི་ཆེ་རུ་ཕྱིན་པ་དང་རྣམ་པ་ཚོས་ཀྱི་ཕྱག་ལས་དེ་ཚོའི་ཐོག་ལ་ཡང་འགོག་རྐྱེན་སྔོན་མ་མ་བྱུང་པ་དེ་འདྲས་བྱུང་པ་ལ་སོགས་པ་བྱུང་ཡོད་ན་མེད་ན་སྐུ་ངོ། ལགས་རེད། ད་ཁོ་ཚོས་ཀྱི་ཕྱི་འབྲེལ་གྱི་གནོན་ཤུགས་ད་ནང་བཞིན་དཔལ་འབྱོར་གྱི་གནོན་ཤུགས། ཨ་ནི་ལྷག་པར་དུ་ཅིག་རྒྱ་ནག་དེ་ཚོ་ཁ་ཤས་སྡིག་པ་མིག་བཙུམ་ཞེ་པོ་ཅིག་འདུག་ག་ལ། དེ་དུས་ཅིག་དྲང་བདེན་ལ་ཅིག་བསམ་བློ་བཏང་ཡག་གི་གཞི་རྟེན་རྩ་བ་ནས་མེད་བསྡད་པ་ཅིག་ག་དུས་ཡིན་པ་ནས་ཅིག་མི་ལ་ཐུབ་ཚོད་བཏང་ཡག་བཟོ་འདྲ་བོ། ཨ་ནི་ཅིག་བཙན་ཤུགས་ཀྱིས་ཨ་ནི་ཅིག་བཀག་སྡོམ་བྱེད་ཡག་གི་འདི་ཁོ་རང་ཚོའི་རང་བཞིན་ལ་ཡོད་པའི་གཤིས་ཀ་བཟོ་འདྲ་བོ་ཡིན་ས་རེད། དེ་ཡིན་དུས། དེ་རྒྱལ་ཚོགས་ཚོགས་ཀྱི་སྐབས་ལ་གང་ལྟར་བར་ཆད་ཞིག་བཟོ་གི་རེད་ལ། ང་ཚོས་དཔེར་ན་ཚོགས་འདུ་གི་སྐབས་སྐབས་ལ་ཡ་ཟུར་ཚོགས་ཚོགས་མ་ཐུབ་ཡ་ཐབས་ཤེས་བྱེད་ཡ་དེ་འདྲས་བྱེད་ཀྱི་རེད། ང་ཚོ་ཙམ་མ་ཡིན་པའི་ད་དུང་མང་པོ་ཡོད་རེད། དེ་ནང་བཞིན་གྱི་ཟུར་ཚོགས་ཚོགས་ཀྱི་སྐབས་ལ་ཡ་ཅིག་བར་ཆད་བྱེད་ཡ་གི་མཚོན་པའི་ད་ནང་བཞིན་ང་ཚོས་ཀྱི་ད་ལྟ་ཡིག་ཐོག་ལ་སྙན་ཞུ་ཕུལ་བའི་ནང་སྙན་ཞུ་དེ་ཚོ་ཅིག་ད་དྲིལ་བསྒྲགས་འགྲོ་མ་དགོས་ཡ་གཙོ་འདོན་བྱས་ནས་ཁོ་རང་ཚོས་པའི་མི་གཞན་དག་དེ་འདྲས་བཏང་ནས་འཁྱེར་འགྲོ་ཡ་གི་མཚོན་པའི། ཨ་ནི་ཅིག་དེ་བ་ང་ཚོས་ད་གནད་ཡོད་དཔོན་རིགས་དེ་འདྲས་ཕེབས་པ་ཡིན་ན་དེ་ཚོ་ཕ་གི་ནང་ལོགས་ལ་ཡ་ཡོང་ཡག་གི་བཀག་འགོག་བྱེད་ཡག་གི་མཚོན་པའི་དེ་འདྲས་ཤུགས་ཆེན་པོ་བྱས་དེ་རེད། ཟླ་ཉིན་2016་ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་ཆིབས་བསྒྱུར་བསྐྱངས་པ་རེད། དེ་ཡིན་དུས་རྒྱལ་ཚོགས་ནང་ལ་ཕེབས་ཡ་ཅིག་དག་ལ་དཔེ་མཐའ་གཅིག་ཏུ་ཁོང་ཚོས་བཀག་འགོག་བྱས་ནས་ཨ་ནི་རྒྱལ་ཚོགས་ཀྱི་ད་ལྟ་ཟུར་ལ་ཡ་ཚོགས་དགོས་ཡག་གི་མཚོན་པའི་འོ་དེ་འདྲའི་གི་ཁོང་ཚོས་ག་དུས་ནས་འདུག་བྱེད་བསྡད་ཀྱི་འདུག་ལྷག་པར་དུ་ད་ལྟ་ཚོགས་འདུ་གི་ནང་ལ་རྒྱ་ནག་སྐོར་ལ་ཡ་ཨ་ནི་སྐྱོན་བརྗོད་བྱེད་མཁན་ཚོ་ལ་ཡིན་པ་ན་ཁོང་ཚོས་ཅིག་རྫིག་གཏམ་བཤད་ཡ་མཚོན་པའི་ཁྱེད་རང་ཚོས་བཤད་པ་དེ་ཨ་ནི་ནོར་འཁྲུལ་རེད། དྲང་པོ་མ་རེད་ཟེར་ཡག་གི་མཚོན་པའི། ཁྱེད་ཚོ་བོད་ལ་འགྲོ་མྱོང་མཁན་བོད་ལ་སྐྱེས་པ་ཡིན་པས་ཟེར་ཡག་གི་མཚོན་པའི་བཟོ་འདྲ་པོ་ད་དེ་འདྲས་ཀྱི་ཅིག་ག་དུས་ཡིན་པ་ནས་ཅིག་ད་ཁོང་ཚོའི་ངོས་ནས་བཀག་འགོག་བྱེད་ཡག་གི་ཐབས་ཤེས་དང་ཨ་ནི་ཧམ་པ་བཤད་ཡག་ལ་འཛེམ་ཟོན་ཁྱོན་ནས་མེད་པའི་གི་གནས་སྟངས་དེ་རང་བཞིན་ཁོང་ཚོའི་གཤིས་ཀ་ལ་འཇགས་བསྡད་པའི་བཟོ་འདྲ་པོ་ཞིག་འདུག་ཨ་ལ། བྱས་ན་དེ་འདྲས་ཀྱི་བཟོ་འདྲ་པོ་ག་དུས་ཡིན་ནས་བྱེད་ཀྱི་རེད་དེ། ད་རེས་ང་ཚོ་དེ་རྒྱལ་ཚོགས་ཐེངས་37་སྐབས་ལ་ཡ་དེ་ག་རང་ཅིག་གནད་འགག་ཆེ་ཡག་དང་དཀའ་ངལ་འཕྲད་པ་དེ་འདྲས་གང་ཡང་མ་བྱུང་ལ། སྐུ་ངོ། ད་ད་རིང་དུས་ཚོད་ད་ག་རྫོགས་སོང་། ང་ཚོས་ད་ལྟ་གོང་ལ་བཅར་འདྲི་ཞུ་ས་དེ་སུད་སི་གྲོང་ཁྱེར་ཇི་ནི་ཝ་ན་ཡོད་པའི་སྐུ་ཚབ་དོན་གཅོད་སྐུ་ངོ་དངོས་གྲུབ་རྡོ་རྗེ་ལགས་རེད། ཐུགས་རྗེ་གནང་སྐུ་ངོ། ཨོ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། ཉན་མཁན་རྣམ་པས་ད་ལྟ་ཉན་བཞིན་པ་ནི་ཨ་རིའི་རྒྱལ་ས་ཝ་ཤིང་ཏོན་ན་ཡོད་པའི་བྷི་ཨོ་ཨེ་ཨ་རིའི་རླུང་འཕྲིན་ཁང་གི་གསར་འགྱུར་ལས་རིམ་ཡིན། ད་ནི་ཚེ་བརྟན་ཆོས་སྒྲོན་ལགས་ཀྱིས་འཛམ་གླིང་གི་གསར་འགྱུར་གལ་ཆེན་ཁག་ཅིག་གི་སྙིང་བསྡུས་ཤིག་ངོ་སྤྲོད་ཞུ་རྒྱུ་རེད། ར་ཤི་ཡའི་སྲིད་གཞུང་གིས་དེ་རིང་རེས་གཟའ་ཟླ་བའི་ཉིན་བརྗོད་པར་བྱས་ན། གཟའ་འཁོར་སྔོན་མ་སི་རི་ཡའི་གྲོང་ཁྱེར་ཌུ་མ་ནང་སི་རི་ཡའི་སྲིད་གཞུང་གིས་རྫས་སྦྱོར་མཚོན་ཆ་བེད་སྤྱོད་བྱས་ཡོད་མེད་ཐོག་ཞིབ་འཇུག་བྱེད་རྒྱུའི་ལས་འཆར་དེ་དག་ནང་ར་ཤི་ཡས་ཐེ་བྱུས་བྱ་རྩིས་མེད་པའི་སྐོར་ལ་གསལ་སྟོན་བྱས་ཡོད་པ་རེད། གླིང་ཆེན་ཨ་ཧྥེ་རི་ཁའི་ནུབ་ངོས་ཡུལ་གྲུ་མ་ལི་ཡུལ་གྱི་བྱང་ཕྱོགས་ཁུལ་དུ་རྒྱལ་སྤྱིའི་ཞི་བདེ་སྲུང་དམག་གནས་སྡོད་བྱེད་ཡུལ་དེར་དྲག་སྤྱོད་པ་ཚོས་གཏོར་རྒོལ་བྱས་པ་དེ་བར་དེ་རིང་རྒྱལ་སྤྱིའི་བདེ་འཇགས། གཏོར་རྒོལ་བྱས་པ་དེར་བདེ་འཇགས་ལྷན་ཁང་ནས་སྐྱོན་བརྗོད་ཤུགས་ཆེ་ཞིག་བྱས་ཡོད་པ་རེད། གཏོར་རྒོལ་ལས་འགུལ་དེའི་ནང་ཞི་བདེ་སྲུང་དམག་གཅིག་ལ་སྲོག་སྐྱོན་དང་མང་པོར་རྨས་སྐྱོན་བྱུང་ཡོད་པ་མ་ཚད། དོན་རྐྱེན་དེའི་འོག་ཧྥ་རན་སི་ཡུལ་གྱི་ཞི་བདེ་སྲུང་དམག་བདུན་ལ་ཡང་རྨས་སྐྱོན་ཕོག་ཡོད་འདུག་མཱན་མཱ་སྲིད་གཞུང་གིས་བང་ལ་དེ་ཤི་ནང་ནས་ཕྱིར་ལོག་བྱས་པ་རོ་ཧིན་ཇའི་སྐྱབས་བཅོལ་བའི་ཁྱིམ་ཚང་ཞིག་ལ་རྒྱབ་གཉེར་ལག་འཁྱེར་སྤྲད་ནས་ཚུར་ལེན་བྱས་པའི་སྐོར་གསལ་སྟོན་བྱས་པའི་གནས་ཚུལ་དེར་བང་ལ་དེ་ཤི་ཡུལ་གྱིས་ཁས་ལེན་བྱེད་ཀྱི་མེད་པ་རེད། ལྷོ་ཀོ་རི་ཡའི་སྲིད་འཛིན་ཟུར་པ་ལྕམ་ཕག་གུན་ཧི་ཡིས་ཁྲིམས་ཞིབ་ལྷན་ཁང་གིས་ཁོང་ལ་མི་ལོ་24་རིང་བཙོན་འཇུག་དོ་དམ་བྱེད་རྒྱུའི་ཐག་གཅོད་དེར་ཞུ་གཏུག་གནང་གི་མིན་ཞེས་གསུངས་ཡོད་པ་རེད། ད་ནི་རེད། འདི་ག་ཨ་རིའི་རླུང་འཕྲིན་ཁང་གི་དོ་དགོང་གི་ལས་རིམ་དང་པོ་དེ་ཡོངས་སུ་བཏང་ཚར་བ་ཡིན། ལས་རིམ་གོ་སྒྲིག་བྱེད་མཁན་ནི་བསྟན་འཛིན་སྒྲོལ་དོན་ལགས་དང་ལས་རིམ་ངོ་སྤྲོད་བྱེད་མཁན་པད་མ་རྡོ་རྗེ་ཡིན། ལས་རིམ་འདི་ལ་གསན་པར་ཐུགས་རྗེ་ཆེ་ཞུ་བ་དང་ལྷན་དུ། ད་ནས་ཆུ་ཚོད་1་གི་རྗེས་སུ་ང་རང་ཚོ་དོ་དགོང་གི་ལས་རིམ་གཉིས་པ་དེ་འགོ་ཚུགས་རྒྱུ་ཡིན་པས། དེ་དོན་དགོངས་འཇགས་ཡོད་པ་ཞུ། ཐུགས་རྗེ་ཆེ། This program has come to you from the Voice of America, Washington.